རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་ངག་དབང་བྱང་ཆུབ་ཡིན། འདི་ལོའི་ཕྱི་ཟླ་3་པའི་ཚེས་11་གི་ཉིན་མོ་དེ་ལ་ཡ་བོད་མི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་རྣམ་Voice for the Voiceless ཞེས་བོད་དང་བོད་མིའི་གི་མགྲིན་ཚབ་ཅེས་པའི་ཕྱག་དེབ་དེ་དབུ་འབྱེད་གནང་ཡོད་པ་དང་། ཨ་ནི་ཕྱག་དེབ་འདི་གི་ནང་ལོགས་ལ་ཡ་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་གིས་བོད་དང་བོད་མིའི་གི་དོན་དུ་ཨ་ནི་རྒྱ་ནག་དང་ལྷན་དུ་ལོ་ངོ་བཅུ་ཕྲག་བདུན་ལྷག་གི་རིང་ལ་ཡ་བདེན་དོན་འཐབ་རྩོད་མཛད་པའི་དེ་བྱུང་གི་ལོ་རྒྱུས་གསལ་བའི་གི་དཔེ་དེབ་རྩ་ཆེན་ཞིག་ཆགས་ཀྱི་ཡོད་པ་རེད། ད་རིང་འདི་ག་རླུང་འཕྲིན་ཁང་གི་ལས་རིམ་འདིའི་ནང་ལ་ཡ་ཝ་ཎ་ཡུལ་བོད་ཀྱི་གཙུག་ལག་སློབ་གཉེར་ཁང་གི་ལོ་རྒྱུས་སློབ་དཔོན་ཆེན་མོ་རྒན་བྱམས་པ་བསམ་གཏན་ལགས་འདུག་བཞུགས་སྒར་དུ་ཕེབས་པ་དང་བསྟུན་བྱས། ཨ་ནི་རྒན་ལགས་དང་ལྷན་དུ་ད་ལྟ་དཔེ་དེབ་འདི་གི་ནང་དོན་གལ་ཆེ་འགའ་ཤས་ཀྱི་ཐོག་ལ་ཡ་ད་ལྟ་རྒྱབ་ལྗོངས་ཀྱི་ལོ་རྒྱུས་ཐོག་ལ་ཡ་འདུག་བཅར་འདྲི་ཞུ་གི་ཡིན། རྒན་ལགས་ཐོག་མར་ང་ཚོའི་བཅར་འདྲི་ལས་རིམ་ཐོག་ཕེབས་པ་ཐོག་མའི་ཆ་ལ་ཡ་དགའ་བསུ་དང་སྦྲགས་བྱས། ད་ངའི་དྲི་བ་ཐོག་མ་དེ་ལ་ཡ་འདི་ཅིག་ཆགས་བསྡད་ཀྱི་འདུག་ད་ད་ལྟ་རྒན་ལགས་ཀྱིས་ད་ལྟ་Voice for the Voiceless ད་ལྟ་རྒྱལ་བ་རིན་པོ་ཆེ་གི་མཛད་རྣམ་བོད་དང་བོད་མིའི་གི་མགྲིན་ཚབ་ཅེས་པའི་ཕྱག་དེབ་དེ་འདུག་ཀློག་གནང་ཡོད་རེད། ཨ་ནི་རྒན་ལགས་ཀྱིས་ལོ་རྒྱུས་ཀྱི་ཆ་ནས་འདུག་རྒྱབ་ལྗོངས་མཁྱེན་རྒྱ་ཡངས་པོ་ཡོད་རེད། འདི་ཡིན་དུས་ཙམ་པ་ལ་ད་ང་རང་ཚོའི་གི་དཔེ་དེབ་གཞན་དག་ཀློག་མཁན་མང་པོ་ཞིག་ཡོད་རེད་ལ། ཁོ་རང་རྣམ་པ་ཚོའི་གི་ཅིག་དཔེ་དེབ་འདི་གི་ནང་དོན་ཡག་པོ་ཞིག་རྟོགས་ཐུབ་ཡས་ལ་ནི་རྒྱབ་ལྗོངས་ཀྱི་ལོ་རྒྱུས་གལ་ཆེ་བ་ཁག་ག་རེ་ག་རེ་ངོ་སྤྲོད་གནང་ཡོད་ན། ཨོ་རེད། བཀྲ་ཤིས་བདེ་ལེགས། ཁྱེད་རང་ད་ལྟ་ངོ་སྤྲོད་གནང་པ་ནང་བཞིན་བྱས་ནས་དེ་ད་ལྟ་བོད་དང་བོད་མིའི་མགྲིན་ཚབ་ཀྱི་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་མཛད་རྣམ་ཕྱག་དེབ་འདི་ད་སྐྱབས་མགོན་རིན་པོ་ཆེ་གི་མཛད་རྣམ་ད་ལྟ་བར་དུ་དེབ་53་ཐོན་ཡོད་པ་དེ་གི་ནང་ནས་གསུམ་པ་འདི་རེད། འདི་རྩ་བའི་ད་སྐྱབས་མགོན་རིན་པོ་ཆེ་གི་མཛད་རྣམ་དེབ་ཀྱི་སྒང་ལ་མཛད་རྣམ་སྟོད་ཆ་སྨད་བར་ཆ་སྨད་ཆ་ཟེར་ད་ལབ་ཡོད་མ་རེད། དེ་ཡིན་ནའི་ང་ཚོ་ངོས་ཀྱི་ཡུལ་དང་ངོས་ཀྱི་མི་མང་དེས་སྐྱབས་མགོན་རིན་པོ་ཆེ་ད་མཛད་རྣམ་སྟོད་ཆ་དེ་རེད། ཨ་ནི་བཙན་བྱོལ་དུ་རང་དབང་དེ་བར་ཆ་དེ་རེད། ད་ད་ལྟ་འདི་སྨད་ཆ་འདི་རེད། དེ་བ་རེད། སྨད་ཆ་འདི་གི་ནང་ལ་ད་ལྟ་ནང་དོན་གཙོ་བོ་དེ་ཁྱེད་རང་ངོ་སྤྲོད་གནང་བ་ནང་བཞིན་བྱས་ནས་ཀྱང་ལོ་ངོ་བརྒྱ་ཕྲག་བདུན་ལྷག་ཙམ་ཅིག་གི་རིང་ལ་ཨ་ནི་རྒྱ་ནག་དམར་པོའི་སྲིད་གཞུང་དང་བོད་དང་བོད་མིའི་མགྲིན་ཚབ་ཀྱི་ངོ་བོ་བྱས་ནས་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་རྒྱ་དང་མཉམ་དུ་ལ་འབྲེལ་གཏུག་གནང་པའི་དེ་གི་ལོ་རྒྱུས་སྙིང་བསྡུས་ཅིག་རེད། བྱས་ཙང་དེ་ཡིན་དུས་ང་ཚོ་སྐྱབས་མགོན་རིན་པོ་ཆེ་གི་མཛད་རྣམ་འདི་ད་ལྟ་ཕྱག་དེབ་གསུམ་པ་འདི་གཅིག་པོ་མ་ཡིན་པ་བྱས་ནས་དེའི་གོང་གི་ཕྱག་དེབ་གཉིས་དེ་ཡང་ལྗགས་ཀློག་གནང་དགོས་ཡ་ཅིག་རེད། དེ་ཀློག་ན་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་མཛད་པ་རྣམ་ཐར་མཛད་རྣམ་ཆ་ཚང་ཅིག་ང་ཚོས་ད་ཤེས་རྟོགས་ཐུབ་ཀྱི་ཡོད་མ་རེད། ཡོད་རེད། རེད་མ་གཏོགས་ཡང་ད་ལྟ་གསུམ་པ་འདི་ཅིག་ད་ལྟ་ཁོ་ད་སྔ་མོའི་ཕྱག་དེབ་འདི་གྱིས་མར་ཐོན་ཡོང་པའི་སྐབས་དང་བསྟུན་ན་ད་ལྟ་གསུམ་པ་འདི་ཅིག་ཞེ་དྲག་གི་ཁྱབ་བསྒྲགས་ཆེ་དང་སྐད་གྲགས་ཆེ་རུ་བྱུང་སོང་བ་ཅིག་ཡིན་དུས་ཙང་ནས་གསུམ་པ་འདི་གལ་ཆེ་དང་དེའི་སྔོན་གྱི་ཕྱག་དེབ་གཉིས་འདི་ཡང་ཅིག་གལ་གནད་རེ་ཆུང་བ་དེ་འདྲའི་གལ་མ་རེད་པ། བྱས་ཙང་དང་པོ་དེ་ལ་ང་ཚོས་ཕྱག་དེབ་སྐྱབས་མགོན་རིན་པོ་ཆེའི་མཛད་རྣམ་ཆ་ཚང་ཤེས་དགོས་ཡ་ལ་ཨ་ནི་ཕྱག་དེབ་གསུམ་ཆ་འདི་ང་ཚོས་ཐུགས་སྣང་གནང་དགོས་ཀྱི་ཡོད་རེད། དེ་ནས་གཉིས་པ་འདི་ད་རེས་ཁྱེད་རང་གིས་གསུངས་པ་རེད། དེབ་འདི་གི་ནང་དོན་ཤེས་རྟོགས་ཐུབ་ཡ་ལ་ཨ་ནི་སྐབས་དེའི་གི་ལོ་རྒྱུས་ཀྱི་རྒྱབ་ལྗོངས་གལ་གནད་ཁ་ཤས་ཅིག་ངོ་སྤྲོད་བྱུང་ན་ཡག་པོ་འདུག་གསུང་གི་ཡོད་རེད། གསུངས་པ་རེད། དེ་ང་རང་གིས་ལྗགས་དེབ་དེ་ཀློག་པ་དེའི་སྐབས་ལ་ལོ་རྒྱུས་ཀྱི་རྒྱབ་ལྗོངས་ཏོག་ཙམ་ཤེས་པའི་ཐོག་ནས་ཨ་ནི་ཕྱག་དེབ་ཅིག་མར་ཀློག་ན་ཨ་ནི་ཕྱག་དེབ་འདི་གི་ནང་ལོགས་ལ་མར་སྐྱབས་མགོན་རིན་པོ་ཆེའི་མཛད་པ་རྣམ་ཐར་མར་བསྐྱངས་བཞག་པ་དེ་གྱིས་དེ་དང་སྐབས་དེ་གི་དངོས་ཡོད་ཀྱི་ཆབ་སྲིད་ཀྱི་གནས་སྟངས་ལོ་རྒྱུས་བྱུང་རབས་ག་རེ་ཡོད་པ་དེ་གཉིས་གཉིས་ཀྱི་གོང་གཏུགས་ཡོང་ན་ཨ་ནི་སྐྱབས་མགོན་རིན་པོ་ཆེའི་མཛད་པ་འཕྲིན་ལས་འདི་གཅིག་ག་རེ་ཟེར་དགོས་རེད། གསལ་པོ་ཤེས་ཐུབ་ཡ་རེད་པ་གཅིག་དང་། ལྷག་པར་དུ་རྒྱལ་བ་སྐུ་ཕྲེང་13་པ་དང་14་པ་གཉིས་ཀྱི་ཨ་ནི་མཛད་པ་རྣམ་ཐར་སྤྱི་དང་བྱེ་བྲག་ཏུ་ཡང་རྒྱལ་བ་སྐུ་ཕྲེང་13་པ་ཆེན་པོ་དགོངས་པ་རྫོགས་ཡས་ཀྱི་དུས་ཚིགས་དེ་དང་། དགོངས་པ་རྫོགས་ཡས་ཀྱི་དུས་ཚིགས་དེ་དང་ཨ་ནི་དགོངས་པ་མ་རྫོགས་པའི་སྔོན་དུ་རྒྱལ་བ་སྐུ་ཕྲེང་13་པས་ཆུ་སྤྲེལ་ཞལ་གདམས་བཀའ་སློབ་གནང་ཡོད་རེད། བཀའ་སློབ་ཕེབས་ཡོད་རེད། བཀའ་སློབ་ཕེབས་པ་འདི་ད་ལྟ་ཕྱག་དེབ་འདི་གི་ནང་ལ་ལུང་འདྲེན་གནང་འདུག་བ། བྱས་ཙང་དེ་གི་སྐབས་དེ་དང་བསྟུན་ནས་རྒྱལ་བ་སྐུ་ཕྲེང་13་པའི་དགོངས་པ་རྫོགས་ཡས་ཀྱི་དུས་ཚིགས་དེ་དང་། དེ་ནས་རྒྱལ་བ་སྐུ་ཕྲེང་14་པ་འདི་ཕྱག་དེབ་འདི་གི་ནང་ལ་ཡང་ཨ་ནི་དགུང་ལོ་14་ལ་16་ལ་སོན་པའི་སྐབས་ལ་ཨ་ནི་ཆབ་སྲིད་ཀྱི་ཐུགས་འགན་བཞེས་དགོས་ཡས་བཞེས་པའི་ལོ་ཚིགས་དེ་དང་བསྟུན་ནས། རྒྱལ་བ་སྐུ་ཕྲེང་14་པ་སྐུ་འཁྲུངས་ཡས་ཀྱི་དུས་ཚིགས་དེ་གཉིས་གཉིས་གུང་གཅིག་བསྒྲིགས་ནས། གུང་གཅིག་བསྒྲིགས་ནས་ལོ་རྒྱུས་ཀྱི་བྱུང་རབས་དེ་གྱིས་གུང་གཅིག་བསྒྲིགས་ནས་གཅིག་བལྟས་ན། ང་རང་གི་ཚོར་སྣང་ལ་དངོས་གནས་དྲང་གནས་སྤྱིར་བཏང་ནས་ བོད་གངས་ཅན་ལྗོངས་འདི་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་བྱའི་ཞིང་ལ་ཞལ་གྱིས་བཞེས་བསྡད་པ་ཅིག་རེད། ཨ་ནི་རྒྱལ་བ་སྐུ་ཕྲེང་རིམ་བྱོན་བོད་བསྟན་སྲིད་མི་མང་གི་དོན་དག་ལ་ཨ་ནི་ཁོ་རང་ཚོ་སྐུའི་སྐྱེ་བ་བཞེས་ཡོད་རེད། ཡིན་ན་ཡང་ལྷག་པར་དུ་13་པ་14་གཉིས་འདི་སྐུ་འཁྲུངས་པའི་གནས་སྐབས་ཀྱི་ཨ་ནི་གནས་སྟངས་དེ་ཧ་ལས་པའི་བོད་ཀྱི་ལོ་རྒྱུས་ཀྱི་ནང་ལ་ཐབས་སྡུག་ཤོས་ཛ་དྲག་ཤོས་ཀྱི་གནས་སྟངས་དེ་ལ་འཁྲུངས་པ་དང་འཁྲུངས་པ་ཙམ་མ་ཡིན་པའི་འཁྲུངས་པའི་དུས་ཀྱི་དུས་ཚིགས་ཀྱི་གོ་རིམ་དེ་གྱིས་དེ་མ་ཅིག་འགྲིག་ཡོང་ན། དངོས་གནས་དྲང་གནས་ང་རང་གི་མཐོང་ཚུལ་དང་ང་རང་གི་ཅིག་སེམས་ལ་ཚོར་བ་ཤར་སྟངས་དེ་ནི་བསམ་བཞིན་དུ་ད་ཞེ་ས་མ་ཞུས་ན་བསམ་བཞིན་དུ་སྐུའི་སྐྱེ་བ་བཞེས་པ་ཡིན་པ་ཅིག་དཔེ་གསལ་པོར་ཅིག་མཐོང་ཐུབ་ཡ་རབ་ཅིག་དང་ང་རང་ཡིད་ཆེས་ཡོང་གི་འདུག་འོ་དེ་ག་འདྲ་ཞིག་ཡོང་གི་ཡོད་སྟངས་དེ་ཨ་ནི་ང་ཚོ་ལོ་ཚིགས་དེ་ཅན་མ་གུང་ཅིག་བསྒྲིགས་ནས་བལྟས་ན་ཨ་ནི་ཤེས་ཐུབ་ཡ་རབ་ཅིག་རེད། བྱས་ཙང་དེ་འདྲ་ཡིན་ཙང་ལོ་རྒྱུས་ཀྱི་རྒྱལ་བ་སྐུ་ཕྲེང་13་པ་དང་14་པ་གཉིས་ཀྱི་སྐུ་གཤེགས་པ་དང་འཁྲུངས་པའི་དུས་ཚིགས་དེ་མ་གུང་ཅིག་བསྒྲིགས་ནས་བལྟས་ན། དངོས་གནས་དྲང་གནས་ཅིག་ཨིན་ཇིའི་སྐད་ལ་ཅིག་ལབ་ཀྱི་ཡོད་རེད་པ། Calculated ག་རེ་ཟེར། birth rebirth། རྩིས་བརྒྱབ་ནས་འཆར་གཞི་བསྒྲིགས་ནས་རྩིས་བརྒྱབ་ནས་ཟླ་ཚེས་དུས་ཚིགས་རྩིས་ནས་མ་སྐུ་འཁྲུངས་བསྡད་པའི་བཟོ་འདྲ་ཅིག་དེ་ཡིན་པ་ཞིག་ང་རང་ཚོ་མཐོང་གི་འདུག་དེ་མ་ཞིབ་ཆ་ང་ཚོ་བྱས་ཞུ་ཆོག་རང་། ལགས་སེ། ད་འདི་དང་འབྲེལ་བྱས་ད་ལྟ་དེ་སྔོན་ཕྱི་ལོ་1950་ཡས་མས་ཀྱི་ད་བོད་ནང་གི་ཆབ་སྲིད་གནས་སྟངས་རེད། ཨ་ནི་ད་ག་ནང་བཞིན་གྱི་ད་ལྟ་གོང་ལ་ཡང་རྒན་ལགས་ཀྱིས་གསུངས་སོང་། ད་ལྟ་རྒྱལ་མཆོག་སྐུ་ཕྲེང་13་པ་ཆེན་པོ་མཆོག་ཨ་ནི་སྐུ་གཤེགས་ཚུལ་སྐུ་གཤེགས་པའི་མཛད་པ་དང་ཨ་ནི་སྐུ་ཕྲེང་14་པ་ཆེན་པོ་མཆོག་སྐུ་འཁྲུངས་པའི་གི་མཛད་པ་འདི་གའི་གྲངས་ཅིག་ལོ་ཚིགས་འདི་གའི་གྲངས་ཡང་གུང་བསྒྲིགས་ནས་དཔྱད་ཞིབ་གནང་དགོས་ཡ་ཅིག་གསུངས་སོང་ལ། འདི་ཨ་ནི་ཅིག་རྒྱས་པ་ཅིག་གནང་། ལགས་རེད། འདི་ཅིག་ལྟ་དགོས་རེད་པ། དང་པོ་དེ་ལ་རྩ་བའི་འདིའི་ཕྱག་དེབ་ད་ག་ནང་གི་ལེའུ་ལྔ་པ་འདི་Geopolitical Reflection དེ་རེད་འདུག་བ། བྱས་ཙང་དེའི་གི་ནང་ལོགས་ལ་ང་ཚོ་ག་རེ་ཤེས་དགོས་པ་ཟེར་དུས་ང་ཚོ་སྐྱབས་མགོན་རིན་པོ་ཆེ་13་དང་14་གཉིས་ཀྱི་མཛད་པ་འཕྲིན་ལས་བསྐྱངས་ཡོང་པ་དེ་གི་སྐབས་ཀྱི་བོད་དང་བོད་ཀྱི་ཁོར་ཡུག་གི་Geopolitical གི་ཆབ་སྲིད་ཀྱི་གནས་སྟངས་འདི་བཟང་ངན་ཡག་སྡུག་ག་འདྲས་ཅིག་ཡོད་པ་འདི་ཤེས་དགོས་ཀྱི་རེད་པ། གནས་སྟངས་འདི་གི་འོག་ལ་ཟློས་གར་འཁྲབ་མཁན་དང་མ་སོང་ན་ཟློས་གར་འཁྲབ་སའི་སྡིངས་ཆ་འདི་གི་སྒང་ནས་ཨ་ནི་མཛད་པ་འཕྲིན་ལས་འདི་གྱིས་བསྐྱངས་པ་རེད་པ། བྱས་ཙང་སྐབས་དེ་གི་གནས་སྟངས་ནི་ང་ཚོ་50 59 1949་ལ་རྒྱ་ནག་དམར་པོའི་སྲིད་གཞུང་ཚུགས་པ་དེ་ཚུན་ཆད་དང་དེ་ནས་བརྩིས་པའི་དེ་ཡར་རྒྱབ་ཀྱི་དང་པོ་Geopolitical Reflection དེ་ང་ཚོ་དང་པོ་གཅིག་ཤེས་དགོས་ཀྱི་རེད་པ། དེ་ག་རེ་བྱས་བསྡད་ཡོད་ཟེར་དུས། རྒྱལ་ཁབ་དང་མི་རིགས་ཐ་དད་པ་ཡིན་དེ་གཉིས་ཀྱི་ལྔ་ཡོད་རེད་པ། ང་ཚོ་ལྔ། རྒྱ་ནག་དམར་པོའི་དར་ཆ་འདིའི་སྒང་ལ་སྐར་མ་ལྔ་དེ་སྔོན་མ་འགྲེལ་བཤད་འདི་རྒྱག་གི་འདུག་བ། མི་རིགས་ཆེན་པོ་ལྔ་འདི་མཚོན་པའི། ཡིན་ན་དེང་སང་ཡང་འགྲེལ་བཤད་ཁ་ཁ་ཞིག་རྒྱག་གི་འདུག་བྱས་ཙང་དེའི་སྒང་ལ་ག་རེ་ཡོད་རེད་ཟེར་དུས་མི་རིགས་ཆེན་པོ་ལྔ་གི་ནང་ནས་བོད་རྒྱལ་ཁབ་དང་བོད་མི་རིགས། སོག་པོ་རྒྱལ་ཁབ་དང་སོག་པོ་མི་རིགས། དེ་ལ་སྐབས་སུ་བབས་པ་འདི་སོག་པོ་འདི། སོག་པོ་ལྷོ་མ་དེ་རེད། Southern Mongolia། ད་ལྟ་ང་ཚོའི་རྒྱ་ནག་གི་འོག་ལ་ཡོད་དེ་ཉིད་ང་ཚོ་ཡོངས་གྲགས་ལ་ནང་སོག་ཟེར་ལབ་དེ་སོག་པོ་དེ་རེད། སོག་པོ་དེ་རེད། དེ་ལ་ཟེར་བ་རེད། སོག་པོ། དེ་ནས་མན་ཇུ་རེད་བ། དེ་ནས་དེང་སང་རྒྱ་མི་གི་ཤིན་ཅང་ཟེར་ལབ་བསྡད་ས་དེ་གི་ཡས་མས་ཀྱི་ཨུ་གུར་མི་རིགས་དང་རྒྱལ་ཁབ་དེ་རྒྱལ་ཁབ་བཞི་པོ་དེ་གཅིག་མཚུངས་ཀྱི་རྒྱ་ནག་དམར་པོའི་སྲིད་གཞུང་གི་འོག་ལ་ཤོར་བ་རེད་བ། གཅིག་མཚུངས། ང་ཚོ་དེ་གའི་ཐད་ལ་གནས་སྟངས་བཟང་ངན་ཡག་སྡུག་གཅིག་པ་བྱུང་བསྡད་ཡོད་རེད། དེ་ད་དང་པོ་དེར་background གཅིག་དེ་ལྟ་བ་རེད། གནས་སྟངས་གཅིག་པ་བྱུང་བ་པོ། གནས་སྟངས་གཅིག་པ་བྱུང་བ་དེའི་གི་འོག་ནས་ཨ་ནི་གཅིག་མཚུངས་དེ་གའི་གི་ནང་ནས་ད་ལྟ་ང་ཚོའི་གནས་སྟངས་དེ་ཁོང་ཚོ་གཞན་དག་དེ་གའི་ལ་ལྟོས་ཡོང་དུས་ཙང་ནས་ཨ་ནི་བཟང་ང་དང་ཡག་ག་ཡོང་ཡ་དེ་སུའི་བཀའ་དྲིན་རེད་འདུག་དེ་གཅིག་ཤེས་དགོས་རེད། དེ་རྗེས་ལ་ཐོན་གྱི་རེད། Geopolitical དང་པོ་ང་ཚོ་དེ་གཅིག་ཤེས་དགོས་རེད། སྐབས་དེ་གི་བོད། གཉིས་པ་དེ་ལ་ད་གཙོ་བོ་འདི་རེད། ང་ཚོ་ད་གཙོ་བོ་འདི་དེབ་འདི་གི་ནང་ཕྱག་དེབ་འདི་གི་ནང་ལོགས་ལ་ག་རེ་ཟེར་དགོས་རེད། ཕྱག་དེབ་འདི་གི་ནང་ལོགས་ལ་གསུངས་འདུག་བ། ཕྱག་དེབ་འདི་གི་ནང་ལོགས་ལ་ད་འདི་གོ་རིམ་མར་བང་ཞིག་བྲིས་དགོས་ན་རྒྱལ་བ་སྐུ་ཕྲེང་13་པ་དགོངས་པ་རྫོགས་ཡག་གི་ཆོས་ཁྲིད་ཞལ་གདམས་འདི་ཁོ་འདི་གི་chapter ལྔ་པ་དེ་གི་ཤོག་གུ་ཤོག་ལྷེ་40་ཐམ་པའི་ཡིག་ཕྲེང་བརྒྱད་པ་དེ་ནས་མར། ཨ་ནི། རྒྱལ་བ་སྐུ་ཕྲེང་13་པའི་ཆོས་ཁྲིད་ཞལ་གདམས་ཟེར་ཡ་དེ་ལོ་རེད་བ། ཆ་40་ཆུ་པར་དང་སྤྲད་ཆོས་ཁྲིད་ཟེར་དུས་ཆོས་ཁྲིད་ལོ་དེ་རེད། དེ་ཡི་1932་གི་ལོ་འཁེལ་གྱི་ཡོད་རེད་བ། 32་གི་ལོ་ལ་རྒྱལ་བ་སྐུ་ཕྲེང་13་པའི་དགོངས་པ་མ་རྫོགས་པ་ལོ་གཅིག་གི་སྔོན་ལ་ ཨ་ནི་རྒྱལ་བ་རིན་པོ་ཆེ་གི་ཆོས་འབྲེལ་ཞལ་གདམས་འདི་གི་ནང་ལ་མ་འོངས་ཀྱི་བོད་ཀྱི་ནང་ལ་གནས་སྟངས་ག་འདྲས་ཡོང་རྒྱུ་ཡིན་པ་འདི་ཆ་ཚང་ཅིག་མར་གསལ་པོ་བྱས་ནས། ད་ང་ཚོའི་བཤད་སྟངས་ནང་བཞིན་བྱས་ན་ལུང་བསྟན་ཟེར་དགོས་ཀྱི་རེད་པ། འདི་ལུང་བསྟན་འདི་དཔེ་མངོན་ཤེས་ཀྱི་ལུང་བསྟན་དེ་འདྲ་ལ་བསམ་བློ་བཏང་དགོས་མ་རེད། སྐབས་དེ་གི་ཡས་མས་ཀྱི་བོད་ཀྱི་གཡས་གཡོན་གྱི་སོག་པོ་གཙོ་བོ་བྱས་པའི་སོག་པོ་མན་ཇུ་ཤིན་ཅང་ལ་གཙོ་བོ་བྱས་པའི་དེ་གྱད་ཀྱི་ནང་ལོགས་ལ་གནས་ཚུལ་གང་བྱུང་བ་དེ་གྱད་དེ་གཞི་ལ་བཞག་ནས། དེ་གྱད་ཀྱི་ནང་ལ་གང་བྱུང་བ་དེ་སང་ཉིན་བོད་ལ་ཡོང་རྒྱུ་ངེས་པ་ཡིན་ཙང་དེ་གཞི་ལ་བཞག་ནས་གསུངས་པ་འདི་གི་ཆོས་འབྲེལ་ཞལ་གདམས་ཀྱི་ནང་ལ་ག་རེ་གསུངས་ཡོད་ཟེར་དུས། འདིར་ཨིན་ཇིའི་སྐད་ལ་དང་པོ་དེ་ནི་ལན་འདི་འགོ་ཚུགས་འདུག I am almost 58 years old and soon it will be impossible for me to serve you anymore ལབ་འདུག་འདི་ཚིག་འདི་ནས་མར་འགོ་ཚུགས། འདི་ཆོས་འབྲེལ་ཞལ་གདམས་ཀྱི་དེ་རེད། ད་ཆོས་འབྲེལ་ཞལ་གདམས་འདི་ཁོ་རང་བོད་ཡིག་རང་གི་ནང་ལ་ཡོད་རེད་པ། དེའི་ནང་ལ་ཚིག་འདི་འདྲ་རེད། ད་ཆ་བགྲང་བྱ་58་དུ་ཉེ་བས། འདི་1932་གི་སྐད་ཆ་རེད། ད་1932་ལ་རྒྱལ་བ་སྐུ་ཕྲེང་13པ་58་ལ་ཉེ་བས་གསུངས་འདུག་ཟེར་དུས་57་གི་ཕེབས་བསྡད་རེད། དགུང་ལོ་57་ལ་ཕེབས་དེ་ཉིད་དེ་གིས་ག་རེ་གསུང་གི་ཡོད་རེད་ཟེར། ལོ་ཤས་སླད་ཆོས་སྲིད་ཀྱི་ཁུར་རིང་པོར་མི་ཐོགས་པ་ཚང་མས་ཤེས་ངེས་གོ་བའི་ཚོད་བཞིན་དུ། འདིར་འདི་བྱས་ལ་རེད་བ། རྒྱལ་བསྟན་མིང་མེད་དུ་བཅོམ་པ་དྭགས་ཁུ་རལ་གྱི་ལམ་ལུགས་འདི་ཤེས་དགོས་རེད། དྭགས་ཁུ་རལ་ཟེར་འདི་ད་ལྟ་སོག་པོ་རང་དབང་ལ་ཡོད་དེ་ཉིད་ཀྱི་ཁྱད་ཀ་Republic of Mongolia དེ་གི་ཀེ་པི་ཊལ་ཨུ་ལན་བཱ་ཐོར་དེ་ལ་ཟེར་བ་རེད། 1932་བར་དུ་སོག་པོ་ཕྱི་སོག་ཨུ་ལན་བཱ་ཐོར་དེ་ཡོངས་རྫོགས་དེ་ར་ཤི་ཡ་གི་ཨུ་རུ་སུ་གི་དམར་པོའི་འོག་ལ་ཤོར་ནས་བསྟན་པ། རྒྱལ་བསྟན་བསྟན་པ་ཆབ་སྲིད་དང་བཅས་པ་དགེ་འདུན་གྱི་སྡེ་དང་དེ་གྱད་རྩ་མེད་ལ་བཏང་ཚར་རེད། དེ་གཟིགས་ནས་དེ་གསུང་གི་རེད། ཁུ་རལ་གྱི་ལམ་ལུགས་ཇི་བྱུང་ཐོས་དང་། ཇི་བྱུང་གོ་ཐོས་བྱུང་དང་འབྱུང་མུས་སྲོལ་ལྟར་ཟེར་བ་ཕ་གི་ནང་ལ་གནས་ཚུལ་བཟང་ངན་ག་རེ་ཡོད་པ་དེ་ང་ཚོས་གོ་དང་གོ་བཞིན་པ་དེ་རེད་ཟེར། དེ་ནང་བཞིན་འབྱུང་འགྱུར་ཆོས་སྲིད་གཉིས་ལྡན་གྱི་ཞིང་ཁམས་འདིར་ཡང་ཕྱི་ནང་གང་ས་ནས་ལྷག་པར་ངེས་པས་ཟེར་དུས་སོག་པོའི་ནང་ལ་གནས་སྟངས་ག་འདྲས་བྱུང་བ། བསྟན་པ་ཆབ་སྲིད་དགེ་འདུན་གྱི་སྡེ་དང་བཅས་པ་མིང་མེད་རྩ་གཏོར་ལ་ཕྱིན་ཚར་བ་དེ་སྔ་ཕྱི་མ་གཏོགས་བོད་ལ་ཡོང་རྒྱུ་ངེས་པ་རེད་ཟེར་ནས་ཐག་གཅིག་བཅད་ཚར་རེད། ད་དེ་དང་དེ་ནི་ད་ནང་བཞིན་གྱི་དེ་ནི་མ་ཨ་ནི་བོད་ཀྱི་ནང་ལ་འདི་གསུངས་པ་དེ་ཙམ་གྱི་མ་རེད། བསྟན་འཛིན་སྐྱེ་འཕགས་མིང་མེད་དུ་འཇོམས་ཟེར་ད་རེད། བོད་ཀྱི་གཟིགས་བར་ད། བོད་ཀྱི་ནང་ལོགས་འབྱུང་འགྱུར་ལ་བསྟན་པ་འཛིན་མཁན་གྱི་སྐྱེས་ཆེན་དམ་པ་དེ་གྱད་ཀྱི་མིང་ཙམ་མེད་པ། བླ་བྲང་ཁག་དང་བསྟན་འཛིན་ཆོས་རྗེ་དགེ་འདུན་གྱི་སྡེ་གི་ཨ་ནི་འཛིན་དབང་ཆོས་རྒྱུན་རྩ་བརླག་དེ་རེད། ཆོས་རྒྱལ་མེས་དབོན་རྣམ་གསུམ་ནས་གཙོས་པའི་བོད་ཀྱི་ཆབ་སྲིད་ཉམས་ཆག་ཐོག་འདི་གའི་ཞབས་འབྲིང་ཀུན་ཀྱང་སྡེ་པ་གཞུང་གི་ལས་ཀྱི་སྣེ་ལ་དེ་ཉིད་ཞབས་འབྲིང་དང་མི་དྲག་ཟེར་གི་ཟེར་བ། ཀུན་ཀྱང་ཕ་གཞིས་རྒྱུ་ནོར་རྩ་འཕྲོག་ཐོག་ཨ་ནི། གྲང་ངར་བྲན་དུ་དབང་མེད་དུ་འཁྱམས་ཤིང་ཡིད་ཅན་ཀུན་ཀྱང་མནར་གཅོད་ཀྱི་འཇིགས་སྐྲག་གིས་ཉིན་མཚན་མི་འཁྱོལ་བ་ཅིག་ཡོང་ངེས་ཟེར་ནས་སྐྱབས་མགོན་རིན་པོ་ཆེས་འདི་གསུངས་ཚར་རེད། འདི་གསུངས་ཚར་བའི་རྗེས་ལ་འདི་ཆོས་འབྲེལ་ཞལ་གདམས་རེད། འདི་ནང་ལུང་དྲངས་གནང་འདུག་བ། ཆོས་འབྲེལ་ཞལ་གདམས་འདིའི་སྐབས་ལ་སྐྱབས་མགོན་རིན་པོ་ཆེ་དགུང་ལོ་57་རེད། ད་ཡིན་དུས་ཙང་ནས་ཨ་ནི་དེ་དུས་ཨ་ནི་ཡ་འདི་གནང་བར་བ་གར་སོགས་ཏེ་སྐུ་ཚེ་བརྟན་རོགས་བྱེད་ཅེས་ཞབས་ཕྱི་གར་སོགས་བརྟན་བཞུགས་ཕུལ་བ་རེད་དེ། ཡིན་ན་ཡང་སྐུ་འཆམ་སྙུང་གཞི་ཛ་དྲག་པོ་དང་དེ་འདྲའི་རྒྱུན་རིང་པོ་གེགས་ཁུར་ཅིག་མེད་པར་སྙུང་གཞི་སྐུ་འཆམ་ཕྲན་བུ་ཅིག་བཞེས་ནས་ཟླ་བ་རྒྱུན་རིང་ཙམ་ཅིག་སྐུ་འཆམ་བཞེས་ནས་ཨ་ནི་58་ཟིན་པ་དང་གློ་བུར་དུ་རྒྱལ་བ་སྐུ་ཕྲེང་13་པ་དགོངས་པ་རྫོགས་པ་རེད། དགོངས་པ་རྫོགས་པ་རེད། ད་དེ་ངས་གོང་ག་རེ་དྲན་དགོས་པ་ཟེར་དུས་རྒྱལ་བ་སྐུ་ཕྲེང་13པ་1933་གྱི་ལོ་ལ་དགུང་གྲངས་58་ཀྱི་ཐོག་ལ་དགོངས་པ་རྫོགས་པ་དེ་ང་རང་གི་ལྟ་སྟངས་དེ་འདི་ནས་མར་ལོ་རྒྱུས་མར་གུང་བསྒྲིགས་ནས་བལྟས་ཡོང་ན། མཐོང་ཚུལ་དེ་བལྟས་ཡོང་ན། མ་འོངས་པའི་བོད་ཀྱི་ནང་གི་གནས་སྟངས་འབྱུང་འགྱུར་དེ་གྱད་དེ་ལ་དགོངས་པ་བཞེས་ནས་ཨ་ནི་བསམ་བཞིན་དུ་ཨ་ནི་དུས་ཚིགས་གོ་རིམ་དང་བསྟུན་ནས་དེ་དགོངས་པ་རྫོགས་ཡ་དེ་དགོངས་པ་དེ་རྫོགས་པ་རེད། དགོངས་པ་རྫོགས་ཡ་དེ་དཔེ་ད་བསམ་བཞིན་དུ་དགོངས་པ་རྫོགས་པ་རེད། དེ་དྲན་དགོས་པ་རེད་ངས། ག་རེ་ཟེར་ན། ད་དེ་ནས་འདི་གི་རྗེས་ལ་ང་ཚོ་དེ་ཕྱག་དེབ་ད་གའི་ནང་འདུག་བ། ཕྱག་དེབ་ད་གའི་ནང་ལ་1950་ཐམ་པའི་ལོ་ལ། 50་ཐམ་པའི་ལོ་ལ་གནས་སྟངས་དེ། རྒྱ་དམག་བོད་ལ་སླེབས། ཆབ་མདོ་ལ་སླེབས། ལྷ་ས་ལ་སླེབས་ཉེ་བའི་སྐབས་ལ། བོད་ཀྱི་གཏམ་དཔེ་ལ་རི་ལུང་ཐག་པས་མ་མདུད་པ་ཟེར་དེ་ད་དེ་ཆགས་ཚར་རེད། བོད་ཀྱི་གནས་སྟངས་ཆབ་སྲིད་ཀྱི་གནས་སྟངས་དེ་ཆགས་པའི་སྐབས་ལ་ད་ཨ་ཆད་འུ་ལ་ཐུག་ན་ག་རེ་བྱེད་དགོས་འདུག་ཅི་ག་རེ་ཅང་ཅི་དྲག་གང་དྲག་བྱས་ན་ཨ་ནི་ཚོགས་ཆེན་ཚོགས། ཚོགས་འདུ་ཚོགས་པའི་སྐབས་ལ་ཨ་ནི་གནས་ཆུང་ཆོས་རྒྱལ་ཆེན་པོས་ཨ་ནི་རྒྱལ་བ་སྐུ་ཕྲེང་13་པ་དགུང་ལོ་16་ཡིན་མཁན་གྱི་ཨ་ནི་ག་རེ་ཟེར་དགོས་རེད། སྐུ་སྐྱེ་དེ་ལ་ཨ་ནི་ཆབ་སྲིད་ཀྱི་ཐུགས་འགན་ཁྱེད་རང་བཞེས་དགོས་རེད་ཟེར་ནས་ཨ་ནི་ཆོས་སྐྱོང་གི་ལུང་བསྟན་བབས་བསྟན་ནས་རྒྱལ་བ་སྐུ་ཕྲེང་13་པའི་ཆབ་སྲིད་ཀྱི་ཐུགས་འགན་བཞེས་པ་རེད། འདི་སྲོལ་རྒྱུན་གྱི་འགྲོ་སྟངས་བྱས་ན་དགུང་ལོ་18་ནས་ཆབ་སྲིད་ཀྱི་ཐུགས་འགན་བཞེས་ཡས་རེད། ཚད་དེ་རེད། ཡིན་ན་ཡང་དེ་གི་སྔོན་དེ་དུས་18་ཕར་བཞག་ནས་20་ཡས་མས་ལ་ཡང་ཆབ་སྲིད་ཀྱི་ཐུགས་འགན་ཕྱག་ལས་ཕུལ་བ་དང་མ་ཕུལ་བ་སྣ་ཚོགས་བྱུང་ཡོད་རེད། ཡིན་ན་ད་ལྟ་དེ་ལ་རེད། བོད་བསྟན་སྲིད་ག་རེ་ཟེར་དགོས་རེད། རི་ལུང་ཐག་པས་མ་མདུད་པའི་གནས་སྟངས་དེ་གི་སྐབས་ལ་ཨ་ནི་རྒྱལ་བ་སྐུ་ཕྲེང་13 16་པ་དགུང་ལོ་16་ལ་སོན་དེ་ཉིད་དེ་གི་བོད་བསྟན་སྲིད་ཀྱི་ཆབ་སྲིད་ཐུགས་འགན་བཞེས་ཐུབ་མཁན་ཅིག་ལ་ཆགས་བསྡད་ཡོད་རེད། ད་དེ་ངས་ཀལ་ཀུ་ལེ་ཤན་གོང་དེ་རྒྱག་དགོས་རེད། ང་ཚོ་རྩིས་ཟེར་མཁན་དེ་འདི་རེད་པ། རྩིས་བསམ་བཞིན་དུ་དེ་ལ་ང་རང་གི་བསམ་སྟངས་བལྟས་ན་རྒྱལ་བ་སྐུ་ཕྲེང་13་པ 14་པ་ཆེན་པོ་འདི་ང་ཚོ་སངས་རྒྱས་ཀྱི་རྣམ་ཐར་བཤད་ཡོང་པའི་སྐབས་ལ་སངས་རྒྱས་ཀྱིས་གཟིགས་པ་ལྔ་ལ་གཟིགས་ནས་ཨ་ནི་འཇིག་རྟེན་ལ་ཕེབས་སྟངས་དེ་ང་ཚོ་གསུང་གི་ཡོད་རེད་པ། དེ་ནང་བཞིན་བྱས་ནས་སྐྱབས་མགོན་རིན་པོ་ཆེ་གོང་ས་སྐྱབས་མགོན་གོང་སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་པ་14་པ་ཆེན་པོ་མཆོག་གཟིགས་པ་གཉིས་ལ་གཟིགས་ནས་གནས་དང་དུས་ལ། གནས་དེ་འཁྲུངས་ས་གི་གནས་མདོ་སྨད་ལ་འཁྲུངས་ཡས་འདི་གནས་གཟིགས་པ་རེད། དེ་ཏིང་ང་ད་ལྟ་རྒྱས་བཤད་བཤད་མ་དགོས་བྱས། ཡིན་ན་འདི་གལ་ཏེ་འཁྲུངས་མེད་ན་ལོ་རྒྱུས་ལ་དཔེ་གལ་གནད་ཆེན་པོ་ཆགས་བསྡད་ཡོད། འདི་ང་ཚོ་འགྲེལ་བཤད་མ་དགོས་བྱས་རེད་པ། གཉིས་པ་དེ་འཁྲུངས་ཡས་འདི། འཁྲུངས་ཡས་འདི་1900་བཅུ་མེད་ག་རེ་ཟེར་དགོས་རེད། འདི་ག་རེ་ཟེར་དགོས་རེད། 16་ལ། 1935་ལ་སྐུ་འཁྲུངས་མེད་ན། 1950་ཐམ་པ་ལ་ཨ་ཅག་འུ་ལ་འདུག་རི་ལུང་ཐག་པས་མ་མདུད་པའི་གནས་སྟངས་དེ་གི་སྐབས་ལ་རྒྱལ་བ་སྐུ་ཕྲེང་14་པ་འདི་དགུང་གྲངས་དེ་ལས་ཆུང་བ་ཡོད་ན་ཨ་ནི་བོད་པའི་གནས་སྟངས་ག་རེ་ཆགས། ད་དེ་ངས་སྡོམ་བྱས་འདི་རེད། ད་དེ་ཐབས་ཀལ་ཀུ་ལེ་ཤན་བྱས་ཡོད་ན། ཡ་གི་རྒྱལ་བ་སྐུ་ཕྲེང་13་པ་ཆེན་པོའི་དགོངས་པ་ཆོས་དབྱིངས་ལ་ཐིམ་ཡས་འདི། མ་འོངས་པའི་ཆབ་སྲིད་བོད་ཀྱི་བསྟན་སྲིད་དང་མི་མང་གི་ཨ་ནི་བོད་ག་རེ་ཟེར་དགོས་རེད། བོད་རྒྱལ་ཁབ་དང་མི་རིགས་བསྟན་སྲིད་དང་བཅས་པའི་ཨ་ནི་མགོན་སྐྱབས་དམ་པ་ལ་བསམ་བཞིན་དུ་རྩིས་བརྒྱབ་ནས་རེད་པ། ཨ་ནི་དགོངས་པ་ཆོས་དབྱིངས་ལ་ཐིམ། ཐིམ་ནས་ཨ་ནི་དེ་གི་ཡང་སྲིད་15་དང་ཕེབས་པ་འདི་རྩིས་རྒྱག་གི་ན་ང་ཚོ་ད་འདི་འདྲ་བྱས་ན་འགྲིག་གི་རེད་པ། སྐུ་ཕྲེང་13་པ་33་ལ། 1933་ལ་དགུང་ལོ་58་ལ་དགོངས་པ་རྫོགས་པ་རེད། འདི་སྙུང་གཞི་ཛ་དྲག་བྱས་ནས་དགོངས་པ་རྫོགས་ཡོད་མ་རེད། 13་པ་འདི་ད་དུང་དགུང་ལོ་10་བཞུགས་ཡོད་པའི་དབང་དུ་བཏང་ན། 33་སྒང་ལ་10་བརྒྱབ་ན་ག་ཚོད་ཆགས་ཀྱི་རེད། 43་ཆགས་ཀྱི་རེད་པ། སྐུ་ཕྲེང་13་པ་དགུང་ལོ་10་བཞུགས་ནས་43་ཡས་མས་ལ་དགོངས་པ་རྫོགས་པའི་དབང་དུ་བཏང་ན། ཨ་ནི་རྗེས་མ་1950་ཐམ་པ་དེ་ང་ཚོ་ཌེཌ་ལའིན་རེད། ད་50་ཐམ་པའི་ཁར་ཁ་ཐུག་བོད་ཀྱི་གནས་སྟངས་དེ་རི་ལུང་ཐག་པས་མ་མདུད་པའི་གནས་སྟངས་ཆགས་བསྡད་ཡོད་རེད་པ། དེའི་གི་སྐབས་ལ་རྒྱལ་བ་སྐུ་ཕྲེང་14་པའི་ཡང་སྲིད་འདི་དགུང་ལོ་ག་ཚོད་ལ་ཕེབས་ཀྱི་རེད། ལྔ་དྲུག་ཅིག་ལ་ཕེབས་ཀྱི་མ་རེད་པས། བྱས་ཙང་ལྔ་དྲུག་ཅིག་ལ་ཕེབས་དེ་ཉིད་དེའི་གི་ཨ་ནི་བོད་བསྟན་སྲིད་རི་ལུང་ཐག་པས་མ་མདུད་པའི་གནས་སྟངས་དེ་ལ་སྐབས་དེ་ལ་ཆབ་སྲིད་ཀྱི་ཐུགས་འགན་བཞེས། བཞེས་པ་ཙམ་མ་རེད། བཞེས་པའི་བྱས་ནས་ཨ་ནི་བོད་ཀྱི་གནས་ག་རེ་ཟེར་དགོས་རེད། གནས་སྟངས་འུ་ཐུག་ཐབས་ཟད་དེ་གི་ནང་ནས་ཡང་ཨ་ནི་ག་རེ་ཟེར་དགོས་རེད། བོད་ཀྱི་ག་རེ་ཟེར་དགོས་རེད། བོད་ཀྱི་རྩ་དོན་དང་བོད་བསྟན་པ་ཆབ་སྲིད་པ་ག་རེ་ཟེར་དགོས་རེད། མ་ཉམས་རྒྱུན་འཛིན་བསྐྱང་ཐུབ་ཡ་འདི། མཛད་པ་བསྐྱངས་འཕྲིན་ལས་བསྐྱང་ཐུབ་ཡ་འདི་ཡོང་གི་རེད་པ། ཡོང་གི་ས་མ་རེད་པ། བྱས་ཙང་དེ་ཡིན་ཙང་ང་ཚོ་འདུག་ཀལ་ཀུ་ལེ་ཊེཌ། དགོངས་པ་སྐུ་ཕྲེང་13་པ་ཐུགས་དགོངས་པ་གཞན་དོན་དུ་ཕེབས་ཡ་དེ། མ་འོངས་པའི་བོད་ཀྱི་འུ་ཐུག་ཐབས་ཆག་ཐ་ན་ཆོས་ཁྲི་ཞལ་གདམས་ཀྱིས་གསུངས་པ་ནང་བཞིན། ཆོས་ཁྲི་ཞལ་གདམས་ཀྱི་ནང་ལ་ལུང་བསྟན་གནང་པ་ནང་བཞིན་འུ་ཐུག་ཐབས་ཟད་ཀྱི་གནས་ཚུལ་དེ་ཡོང་རྒྱུ་ངེས་པ་ཡིན་ཙང་། ཨ་ནི་དེའི་གི་སྐབས་ལ་དེའི་གི་གནས་སྟངས་དང་མཐུན་པ་གཅིག་གིས་ཨ་ནི་མཛད་པ་འཕྲིན་ལས་བསྐྱང་ཐུབ་ཡ་གཅིག་གི་དགོངས་པ་བསམ་བཞིན་དུ་བཞེས་ནས། ཨ་ནི་13་པ་འདི་དགོངས་པ་ཆོས་དབྱིངས་ལ་ཐིམ་པའི་ཚུལ་བསྟན་ནས། ཨ་ནི་14་པ་འདི་བོད་ཀྱི་གནས་སྟངས་ཛ་དྲག་འུ་ཐུག་དེའི་སྐབས་ལ་ཨ་ནི་ཆབ་སྲིད་ཀྱི་འགན་ཁུར་བཞེས་ཐུབ་མཁན་གཅིག་གི་ངོ་བོ་ལ་སྐུ་འཁྲུངས་ཤག་བསམ་པ་འདི་ངེད་ཀྱི་བསམ་བློ་བཏང་སྟངས་དང་ངས་ཀློག་སྟངས་དེ་རེད། འདི་ཕལ་ཆེར་གཅིག་བྱས་ན་ང་ནོར་བསྡད་ཡོད་རེད། ཡིན་ན་ཕལ་ཆེར་འདི་ནོར་ཡོད་མ་རེད་བསམ་འདུག་རྩིས་རྒྱག་ན་འགྲིག་གི་རེད་པ། རྒྱལ་བ་སྐུ་ཕྲེང་13་པ་འདི་གང་ལྟར་33་ཡས་མས་ལ་འཁྲུངས་བསྡད་མེད་ན། གང་ལྟར་50་ཐམ་པའི་ཡས་མས་སྐབས་དེ་ལ་རྒྱལ་བ་སྐུ་ཕྲེང་14་པ་འདི་ཆབ་སྲིད་ཀྱི་ཐུགས་འགན་བཞེས་ཐུབ་མཁན་ཅིག་ལ་ཕེབས་ཐུབ་པ་འདི་ཡ་གི་13་པའི་དགོངས་པ་སྐུ་མྱ་ངན་ལས་འདས་དེ་དང་འབྲེལ་བ་ཡོད་རེད་པ། ཁོ་གཉིས་འབྲེལ་བ་ཡོད་རེད་པ། དེ་གཉིས་ཕྱི་མ་གང་བྱུང་སྔ་མ་ལ་ལྟོས་དགོས་རེད་པ། བྱས་ཙང་དེ་ཡིན་ཙང་དེ་གཉིས་གཉིས་ཀ་ད་བསམ་བཞིན་དུ་སྐུའི་བཞེད་པ་བཞེས་པ་ཞིག་ཡིན་པ་འདི་ང་ཚོས་ཚོད་ཐིག་ཡ་རེད་བསམ་གྱི་འདུག་ད་དེ་དེ་གཅིག་རེད། དེ་གཉིས་རེད་པ། ད་དེ་ནས་བྱས་ན་ད་ལྟ་14་པ་ཆེན་པོ་འདི་ཡང་དགུང་ལོ་8་གོང་དུ་ད་ལྟ་90་བར་དུ་བཞུགས་ཚར་རེད། 113་འདི་ཞལ་གྱིས་བཞེས་ཀྱི་ཡོད་རེད། འདི་ང་ཚོ་བོད་བསྟན་པ་ཆབ་སྲིད་མི་མང་གི་བསོད་ནམས་ཀྱི་ཁྱོན་ནས་བཞུགས་རྒྱུ་ཉག་གཅིག་རེད། བྱས་ཙང་ 14་པ་ཆེན་པོ་འདི་ད་ལྟའི་གནས་སྐབས་དུས་དང་སྐབས་དེ་དུས་ཀྱི་འདི་གི་གནས་སྟངས་ལ་དཔག་ནས་བོད་བསྟན་རྒྱལ་ཁབ་དང་མི་རིགས་བསྟན་སྲིད་ཀྱི་དོན་དག་ལ་ད་རེས་དགུང་ལོ་རིང་པོ་བཞུགས་དགོས་ཡ་འདི་གི་དགོས་པ་ཡོད་པ་ནང་བཞིན་གཅིག་སྔ་མོ་སྐུ་ཕྲེང་13་པ་འདི་སྐུ་ཚེ་འདི་ག་རེ་ཟེར་དགོས་རེད། ཞེ་དྲག་གི་རིང་པོ་མ་སྔོན་ལ་དགོངས་པ་ཆོས་དབྱིངས་ལ་ཐིམ་དགོས་ཡ་འདི་ཡང་བསྟན་སྲིད་རང་གི་དོན་དག་ལ་ཐུགས་བསམ་བཞིན་དུ་ད་སྐྱེ་འཆི་ལ་རང་དབང་ཐོབ་ཉེན་ཟེར་ཡ་དེ་རེད་བ། ཐོབ་ནས་དེ་འདྲ་ཞིག་ཕེབས་ཤག་བསམ་པ་འདི་ངེད་ཀྱི་རི་ཌིང་དེ་རེད། བྱས་ཙང་དེ་ཡིན་པ་འདི་ང་ཚོས་ག་རེ་ཟེར་དེབ་འདི་ཀློག་ཡོང་པའི་སྐབས་ལ་དེ་ལ་འདི་གཉིས་གཉིས་ཀྱི་ཁུངས་གཅིག་གཏུག་དགོས་པ་རེད། ད་ནི་ངས་འདི་བཤད་སྟངས་འདི་ལྟར་ན། དེབ་འདི་གི་ནང་ལོགས་ཀྱི་ཡི་གེ་སྔོན་གླེང་གི་ནང་ལོགས་ཀྱི་ཨིན་ཊྲོ་ཌག་ཤན་གྱི་ཨ་ནི་ཤོག་ལྷེ་11་པ་འདི་གི་ཡིག་ཕྲེང་དང་པོ་དེ་ནས། ཡིག་ཕྲེང་དང་པོ་དེ་ནས། ཨ་ནི་སྐྱབས་མགོན་རིན་པོ་ཆེ་ག་རེ་གསུངས་ཤག་ཟེར་དུས་ཙང་ནས། དེ་རེད་བ། 1950་ཐམ་པའི་ལོ་ལ་ཨ་ནི་དགུང་གྲངས་16་ལ་ཕེབས་པའི་སྐབས་དེ་ལ་ཨ་ནི་བོད་རྒྱལ་ཁབ་དང་བསྟན་སྲིད་ཀྱི་འགན་ཁུར་དེ་ངའི་སྒང་ལ་བབས་སོང་ཟེར། དེ་རེད། དེ་ད་ལྟ་དེ་རྒྱལ་བ་སྐུ་ཕྲེང་13་པའི་14་པ་ཆེན་པོས་བོད་ཀྱི་གནས་སྟངས་ཨ་ཆད་འུ་ལ་ཐུག་རི་ལུང་ཐག་པས་མ་འདུས་པའི་སྐབས་དེ་ལ། ཡག་དྲན་ནས་ཕུལ་ཡོད་མ་རེད་དེ་དུས། ད་རྒྱལ་བ་སྐུ་ཕྲེང་14་པ་ཆེན་པོ་དེ་མ་གཏོགས་བོད་བསྟན་སྲིད་ཀྱི་འགན་ཁུར་འདི་འབབ་སུ་སྡུད་མཁན་འགན་ཁུར་ཐུབ་མཁན་ཅིག་མེད་པ་དེ་ཆོས་སྐྱོང་གིས་གཟིགས་ནས་ཆོས་སྐྱོང་གིས་ལུང་གནང་ནས་ཨ་ནི་དེ་འགན་ཁུར་བཞེས་པ་དེ་དང་། དེ་གི་གནས་སྟངས་དེ་དང་མ་གི་འོག་ལ། ཤོག་གུ་རི་ཕི་ལེག་ཤན་དེ་གི་ནང་ལོགས་ལ་རི་ཕི་ལེག་ཤན་དང་ནང་ལོགས་དེ་ལ་ད་ལྟ་ད་རང་གོང་དུ་བཤད་དེ་ཤོག་གུ་40་ཐམ་པའི་པེ་ཇི་40་ཐམ་པའི་ཡིག་ཕྲེང་བརྒྱད་པ་དེ་ནས་ཨ་ནི་རྒྱལ་བ་སྐུ་ཕྲེང་13་པའི་ཆོས་ཁྲི་ཞལ་གདམས་དུ་མ་དྲངས་གནང་འདུག I'm almost 58 years old ཟེར་དེ་ནས་40་ཐམ་པ་ནས་41་གི་དཀྱིལ་བར་དུ་དེ་ཆོས་ཁྲི་ཞལ་གདམས་ཀྱི་གནས་སྟངས་དེ་རང་རེད། དེ་གཉིས་གཉིས་དེ་རི་ལེ་ཊི་བྱེད་དགོས་རེད། མཚམས་སྦྱོར་བྱེད་དགོས་རེད། དེ་གཉིས་མཚམས་སྦྱོར་ཅིག་བྱས་ན། ཨ་ནི་13་པ་ཆེན་པོའི་དགོངས་པ་རྫོགས་ཡ་དེ་དང་14་ཆེན་པོའི་སྐུ་འཁྲུངས་ཡ་དེ་གཉིས་གཉིས་དེ་གི་ཏག་ཏག་བོད་ཀྱི་གནས་སྟངས་ཨ་ཆད་འུ་ལ་ཐག་པས་མ་འདུས་པའི་ཆགས་ཡོང་གནས་སྟངས་དེ་གི་སྐབས་ཏག་ཏག་མཐུད་བརྒྱབ་ནས། 13་པ་ཡ་གི་ལ་དགོངས་པ་རྫོགས་ནས་14་པའི་ཡང་སྲིད་ཅིག་འཁྲུངས་ཡོང་པའི་སྐབས་ལ་བོད་ཀྱི་གནས་སྟངས་ཨ་ཆད་འུ་ལ་ཐུག་སྡུག་ཤོས་དེ་གི་སྐབས་ལ་ཨ་ནི་16་པའི་ཆབ་སྲིད་ཀྱི་ཐུགས་ཁུར་བཞེས་ཐུབ་མཁན་ཅིག་ཏག་ཏག་ཆགས་བསྡད་འདུག་བྱས་ཙང་དེ་གཉིས་རི་ལེ་ཊི་བྱེད་དགོས་འདུག་དེ་གཉིས་མཚམས་བཞག་དགོས་འདུག་དེ་ངས་ལབ་ཡ་གཅིག་རེད། ཀློག་པའི་སྐབས་ལ་མ་གཏོགས་གཞན་ཡ་གི་ཨིན་ཊྲོ་ཌག་ཤན་ནང་ཀློག་པ་དེ་ལའིན་གཅིག་ཀློག་ཨ་ནི་དེ་ཕར་གཡུག་བཞག་ཨ་ནི་རྗེས་མ་མ་གི་ཀློག་འདི་གཉིས་ཚུར་མཚམས་སྦྱར་ནས་འབྲེལ་བ་བཏགས་མ་ཐུབ་ན་ཨ་ནི་ལོ་རྒྱུས་ཀྱི་བྱུང་སྟངས་གསལ་པོ་རུབ་དེ། བྱུང་རབས་ཟེར་མཁན་དེ་ག་རེ་ཡིན་ན། དངོས་པོ་ག་རེ་ཡིན་ན་དངོས་པོའི་འགྱུར་ལྡོག་དེ་སྐད་ཅིག་ཕྱི་མ་ཕྱི་མ་དེ་སྔ་མ་སྔ་མ་ལ་ལྟོས་དགོས་ཀྱི་རེད། དེ་ཡིན་ཙང་ཕྱི་མ་ག་རེ་བྱུང་ཡོད་པ་དེ་གྱིས་དེ་སྐད་ཅིག་སྔ་མ་སྔ་མ་ལ་ལྟོས་དགོས་རེད་པ། བྱས་ཙང་། 13་པ་ཆེན་པོའི་དགོངས་པ་རྫོགས་ཡ་གི་དེ་དང་དེ་གཉིས་གཉིས་དེ་འབྲེལ་བ་གཅིག་བཏགས་དགོས་ཀྱི་འདུག་ཟེར་ནས་ངེད་ཀྱི་ང་རང་གི་བསམ་ཚུལ་དང་རི་ཌིང་དེ་རེད། བྱས་ཙང་ཕྱག་དེབ་ཀློག་མཁན་ཚོ་གིས་ངེད་ཀྱི་ལབ་ཡ་ས་དེ་ལ་གོ་རྒྱུ་ཚོར་རྒྱུ་ར་ཞིག་འདུག་མི་འདུག་དེ་གཉིས་གཉིས་ཚུར་གོང་གཅིག་བསྒྲིགས་ནས་གཅིག་ལྗགས་ཀློག་ཞིག་གནང་ན་གཅིག་བྱས་ན་ཡང་དེ་སྔོན་ལ་ཀློག་གྲུབ་མཁན་ཚོ་ཡིན་ན་ཡང་བསྐྱར་དེ་གཉིས་ཚུར་མཚམས་ཅིག་སྦྱར་ནས་མཚམས་སྦྱོར་ཅིག་བྱས་ནས་གཅིག་ཀློག་ན་གཅིག་བྱས་ན། ཨ་ནི། སྐྱབས་མགོན་རིན་པོ་ཆེ་གི་མཛད་རྣམ་འདི་གི་ནང་གི་དོན་དག་དེ་ཅིག་གོ་རྟོགས་ཐུབ་ཡ་རབ་ཅིག་དང་དེ་ནས་མར་བསྒྲིགས་ན་དངོས་གནས་དྲང་གནས་རྒྱལ་བ་སྐུ་ཕྲེང་13་པ་དང་14་པའི་ཨ་ནི་མཛད་པ་འཕྲིན་ལས་འདི་དངོས་གནས་དྲང་གནས་བོད་བསྟན་སྲིད་ཀྱི་ག་རེ་ཟེར་དགོས་རེད། འགྱུར་ལྡོག་དང་བསྟུན་ནས་བསམ་བཞིན་དུ་སྐྱེ་བ་བཞེས་བསྡད་པ་ཅིག་ཡིན་པ་དེ་ཨ་ནི་སོ་སོ་ལ་ངེས་ཤེས་རྙེད་ཡ་རབ་ཅིག་གི་ཡོང་ཡ་གི་རེ་བ་ཡོད་རེད། དེ་འདྲ་ཡིན་ཙང་ད་རེས་ང་འདི་བཅར་ནས་ལབ་ཡ་དེ་ཡང་ང་རང་གི་སེམས་ཀྱི་ཚོར་བ་འདི་ཅིག་ཞུས་ཤོད་ན་ཁ་ཤས་ཅིག་ལ་ཡང་ཅིག་ཕན་ཐོགས་རེ་ཕྲན་བུ་མི་ཡོང་བ་བསམ་ལ་ངས་འོ་དེ་ཞུ་ཡག་གི་ཀུན་སློང་ར་བ་དེ་དེ་འདྲ་ཅིག་ཡིན། ལགས་སེ། གལ་སྲིད་ཨ་ནི་1959་ལ་ཡ་ད་ཅིག་རྒྱལ་བ་སྐུ་ཕྲེང་14་པ་ཆེན་པོ་མཆོག་རྒྱ་གར་ལ་ཡ་དུ་བཙན་བྱོལ་དུ་གལ་སྲིད་ཕེབས་མ་ཐུབ་པ་ཡིན་ན། ཕེབས་ཐུབ་མེད་ན་རོ། ཨ་ནི་ང་རང་ཚོའི་གི་ད་བོད་ཀྱི་གནས་སྟངས་དེ་ག་འདྲ་ཅིག་ལ་ཆགས་བསྡད་ཡོད་ན་འདི། རྒན་ལགས། དེ་ཡང་གལ་ཆེན་པོ་རེད། ང་ཚོ་དངོས་གནས་ཁམས་པོ་ཞེན་པོ་རེད། ང་ཚོ་ནམ་རྒྱུན་ཚང་མས་ཁ་ནས་གསུང་གི་ཡོད་རེད། ང་ཚོ་དངོས་གནས་དྲང་གནས་ཅིག་ང་རང་ཚོ་བོད་པའི་གནས་སྟངས་དང་བོད་པའི་ག་རེ་བོད་བསྟན་སྲིད་ཀྱི་གནས་སྟངས་ད་ལྟ་ག་རེ་ཡོད་པ་འདི་ཅིག་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་བཀའ་དྲིན་ཉག་གཅིག་རེད། ང་ཚོ་གསུང་གི་ཡོད་རེད། ཡིན་ཏེ་གསུངས་པ་དེ་སོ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 ་ལ་ཡང་དེ་ཡིན་སྟངས་ཡིན་ལུགས་དེ་རྒྱུ་མཚན་དང་བཅས་ནས་བཤད་ན། ང་ཚོ་ཆོས་བཤད་པའི་སྐབས་ལ་ཨ་ནི་ག་རེ་ཟེར་དགོས་རེད། རྒྱུ་མཚན་མཐོང་བའི་སྒོ་ནས་བཤད་ན་ཤེས་པའི་ག་རེ་ཟེར་དགོས་རེད། དད་པ་གཅིག་དང་ཁོ་ག་རེ་ཟེར་དགོས་རེད། ཡིད་ཆེས་ཙམ་ལ་བརྟེན་པའི་དད་པ་དེ་གཉིས་གཉིས་ལ་ཁྱད་པར་ཡོད་རེད་པ། སོ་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 ལ་ཡང་ང་ཚོ་བོད་རྒྱ་ཆེ་མི་མང་ད་ལྟ་བོད་བསྟན་སྲིད་བཅས་པ་རྒྱལ་ཁབ་གནས་སྟངས་ཆབ་སྲིད་ག་འདྲ་ཅིག་ཡོད་པ་དང་། ང་ཚོ་བཙན་བྱོལ་བོད་མི་འདི་འདྲ་ཚུགས་བསྡད་རྒྱུ་ཡོད་པ་འདི་གྱད་ཚང་མ་སྐྱབས་མགོན་རིན་པོ་ཆེ་གི་བཀའ་དྲིན་ཉག་གཅིག་ཡིན་པ་དེ་ཡིན་སྟངས་ཡིན་ལུགས་དེ་གྱད་དུ་མ་བྱུང་རིམ་རེ་ཅིག་རྒྱུ་མཚན་རུ་ཁ་ཤས་སོ་སོ་དྲང་རྒྱུ་ཡོད་ན་སོ་སོ་ལ་ངེས་ཤེས་རྙེད་ནས་ ངེས་ཤེས་རྙེད་ཡག་གི་ཁྱད་པར་ཅིག་ཡོད་རེད་བསམ་གྱི་འདུག་བྱས་ཙང་འདི་ངས་འདི་ནས་མར་རྒྱུ་མཚན་རེ་བ་ཁ་ཤས་དྲངས་ཀྱི་ཡིན་རེད་བ། ཁྱེད་རང་གི་དྲི་བ་འདི་དེ་རེད། འདི་ཡག་པོ་རེད། གལ་ཏེ་སྐྱབས་མགོན་རིན་པོ་ཆེ་59གི་གསུམ་བཅུ་དུས་དྲན་གྱི་བྱས་ནས་ཨ་ནི་རྒྱ་གར་ལ་ཞབས་སོར་འཁོད་མེད་ན། ཨ་ནི་བོད་པའི་གནས་སྟངས་ད་རེས་ག་རེ་ཡོང་གི་རེད་ཟེར་ཏེ། དེ་ཡིན་གཅིག་མིན་གཅིག་ང་ཚོ་རང་གཞན་རོགས་གསུམ་ཚང་མས་བསམ་བློ་བཏང་དགོས་ཡ་རབ་ཅིག་རེད། ད་དེ་འགོ་འདི་འདི་ནས་མར་བཙུགས་ན་ཡག་ས་རེད། དང་པོ་དེ་ལ། དང་པོ་དེ་ལ་1959གི་ཟླ་བ་3པའི་ཏ་རིག་30་31གི་ཉིན་གང་དེར། 31གི་ཨ་ནི་ཉིན་གུང་ཆུ་ཚོད་3པའི་ཐོག་ལ་སྐྱབས་མགོན་རིན་པོ་ཆེ་སྐུ་འཁོར་དང་བཅས་པ་འདི་རྒྱ་གར་གྱི་ས་ཐོག་ལ་ཕེབས་ནས་རྒྱ་གར་གྱི་ས་མཚམས་ཚུར་བརྒལ་བ་ཡིན། འདི་ཕྱག་དེབ་འདི་གི་ཤོག་47གི་ཡིག་ཕྲེང་དང་པོའི་ནང་དུ་འདུག་ག་དེ་ནས་འགོ་ཅིག་བཙུགས་དང་། རེད་པ། སྐྱབས་མགོན་རིན་པོ་ཆེ་རྒྱ་གར་ལ་ཞབས་སོར་འཁོད་མེད་ན། རེད་པ། སྐྱབས་མགོན་རིན་པོ་ཆེ་ཞབས་སོར་ལ་འཁོད་མེད་ན། ང་ཚོ་བོད་མི་བཙན་བྱོལ་སྟོང་ཕྲག་80ཡས་མས་ཅིག་སྐྱབས་མགོན་རིན་པོ་ཆེ་གི་རྗེས་སུ་འབྲངས་ནས་ཨ་ནི་རྒྱ་གར་ལ་རྒྱ་བལ་འབྲུག་གསུམ་ལ་བཙན་བྱོལ་ལ་ཕེབས་འདི་ཡོང་གི་མ་རེད། འདི་ཚར་རེད། དང་པོ་འདི་ཡོང་གི་མ། དང་པོ་འདི་བོད་པ་ཚོ་གིས་ཨ་ནི་སྐྱབས་མགོན་རིན་པོ་ཆེ་རྒྱ་གར་ལ་ཕེབས་མེད་ན་ང་ཚོ་རྒྱ་བལ་འབྲུག་གསུམ་ལ་བཙན་བྱོལ་ལ་འགྲོ་ཡག་གི་བསམ་བློ་དང་ཀུན་སློང་དེ་ཡང་ཤར་གི་མ་རེད། ཤར་གི་མ་རེད། དེ་ཡོང་ཐུབ་གི་མ་རེད། སླེབས་གི་མ་རེད། དེ་སྐད་དེ་སླེབས་གི་མ་རེད། དེ་མ་སླེབས་ན་ག་རེ་ཡོང་གི་རེད། ད་ནི་ང་ཚོ་གཅིག་བྱས་རེད་པ། གཉིས་པ་དེ་ལ། གཉིས་པ་དེ་ལ་གལ་ཏེ་ཨ་ནི་སྐྱབས་མགོན་རིན་པོ་ཆེ་རྒྱ་གར་ལ་བཙན་བྱོལ་ཆིབས་བསྒྱུར་ཕེབས་མེད་པ་བྱས། ཨ་ནི་བོད་མི་བཙན་བྱོལ་བ་མང་པོ་ཅིག་རེད་པ། རྒྱ་བལ་འབྲུག་གསུམ་ལ་མར་ངོས་ཕྱོགས་ལ་སྐྱབས་བཅོལ་ལ་ཚུར་ཡོང་ཡོད་ན། དེ་རྗེས་ཀྱི་རྒྱ་བལ་འབྲུག་གསུམ་གྱིས་བཏང་གི་རེད་བཏང་གི་མ་རེད། ས་མཚམས་ནས་སྒོ་ཕྱེ་ནས་ས་མཚམས་སྒོ་ཕྱེ་ནས་བཏང་གི་རེད་བཏང་གི་མ་རེད། འདི་ཤེས་དགོས་རེད་པ། འདི་ཤེས་དགོས་རེད་པ། དེའི་བསམ་བློ་ཞིག་བཏང་དགོས་རེད། དེའི་བསམ་བློ་དེ་ག་རེ་བཏང་དགོས་ཟེར་དུས་དེ་ལ་ང་ཚོ་རྒྱ་གར་དང་རྒྱ་ནག་དམར་པོའི་སྲིད་གཞུང་PRC་གཉིས་ཀྱི་སྐབས་དེ་གི་ཆབ་སྲིད་ཀྱི་གནས་སྟངས། ཁོ་གཉིས་གཉིས་ཀྱི་འབྲེལ་བ་ག་རེ་ཡོད་པ་དེ་རྗེས་མ་ཁ་ཤས་ཤིག་བང་ཅིག་བསྒྲིགས་དང་། ཨ་ནི་རྒྱལ་བ་རིན་པོ་ཆེ་རྒྱ་གར་ལ་ཞབས་སོར་འཁོད་མེད་ན་བོད་མི་བཙན་བྱོལ་བ་གཞན་དག་རྒྱ་གར་ལ་བཙན་བྱོལ་ལ་ཡོང་ཡོད་ན་ཡང་བཏང་གི་རེད་བཏང་གི་མ་རེད། དེ་དེ་ནས་ཐག་ཆོད་ཀྱི་རེད། དེ་སྔོན་ལ་ག་འདྲས་ཐག་ཆོད་ཀྱི་རེད་ཟེར་ན། ཁོ་གཉིས་གཉིས་ཀྱི་འབྲེལ་བ་ལ་བརྟེན་ནས་ང་ཚོ་ཚོད་དཔག་བྱེད་ཐུབ་ཡ་རེད། དང་པོ་འདི་འདྲས་རེད་པ། ཁོ་གཉིས་གཉིས་ཀྱི་འབྲེལ་བ་འདི་འདྲས་རེད་པ། Chinese Communist Party། རྒྱ་ནག་དམར་པོའི་སྲིད་གཞུང་འདི་1949ལ་འགོ་ཚུགས་པ་རེད། འགོ་ཚུགས་པ་འདི་རྒྱ་ནག་དམར་པོའི་སྲིད་གཞུང་འདི་གི་གཞུང་འདི་ངོས་ལེན་བྱེད་མཁན་དང་པོ་སུ་རེད་ཟེར་ན་རྒྱ་གར་རེད་པ། རྒྱ་གར་གྱི་1949གི་ཟླ་བ་12ཀྱི་ཏ་རིག་30ཉིན་གང་ལ་ཨ་ནི་ག་རེ་ཟ། རྒྱ་ནག་དམར་པོའི་སྲིད་གཞུང་ངོས་ལེན་བྱས་འདྲ་རེ་ཀོག་ནའིཛ་བྱས་རེད་པ། ཟེར་དུས་ཁོ་གཉིས་འབྲེལ་བ་གཅིག་བྱུང་སོང་ཨ། དེའི་གི་རྗེས་ལ་59ཡས་མས་རང་59 49དང་49འི་མཇུག་59འི་ཡས་མས་ལ་ཁོ་གཉིས་གཉིས་ཀྱི་བར་ལ་diplomatic relation། ཆབ་སྲིད་ཀྱི་འབྲེལ་བ་འགོ་ཚུགས་རེད། ཆབ་སྲིད་ཀྱི་འབྲེལ་ལམ་འགོ་ཚུགས་པ་དེ་གི་མཚོན་རྟགས་དང་པོ་ག་རེ་ཟེར་ན། PRCགི་ཨེམ་བྷ་སི་ལྡི་ལི་ལ་ཚུགས་པ་རེད། དེ་རེད་རེད་བ། དེ་གི་ཆབ་སྲིད་འབྲེལ་བ་རེད། དེ་ནས་གཉིས་པ་དེ་ལ་ག་རེ་བྱས་སོང་། དེ་དང་དེ་མཚུངས་ཀྱི་1952གི་ལོ་ལ་ལྷ་ས་ལ་British India་སྐབས་ནས་ལྷ་ས་ལ་British Mission་ཡོད་རེད། British Mission་དེ་1947ལ་རྒྱ་གར་རང་བཙན་ཐོབ་པ་དེ་ནས་མི་ཤོན་དེ་གི་དར་ལྕོག་དེ་དང་། ཨ་ནི་མིང་བྱང་དེ་ལ་བརྗེ་པོ་ཅིག་ཐེབས་པ་རེད། དར་ལྕོག་དེ་དབྱིན་ཇིའི་དར་ལྕོག་དེ་མར་ཕབ་ནས་རྒྱ་གར་དར་ལྕོག་དེ་ཡར་བཙུགས། མིང་བྱང་དེ་ལ་British Mission་དེ་Indian Mission་བཟོས་པ་རེད། བྱས་ཙང་1947ནས་བྱས་ནས་ལྷ་ས་ལ་ཡོད་བསྡད་མཁན་གྱི་Indian Mission་དེ་མིང་བསྒྱུར་བྱས་པ་རེད། 1952གི་ལོ་ལ་ག་རེ་བྱས་ན་Consulate General of India་རེད། Consulate General of India་འདི་ག་རེ་ཟེར་ན། PRCགི་སྲིད་གཞུང་ཁོ་གཉིས་གཉིས་ཀྱིས་ལྷ་ས་ལ་བྷི་རི་ཊིཤ་རྒྱ་གར་གྱི་མི་ཤོན་དེ་ཨ་ནི་རྒྱ་གར་གྱི་Consulate General་མིང་བསྒྱུར་བྱས་པ་དང་མཉམ་དུ་ལ་དེ་གི་reciprocal་ལ་ཀ་ལི་ཀ་ཏ་གི་ཨ་ནི་རྒྱ་མི་གི་Consulate General་དེ་གཉིས་བཙུགས་པ་དེ་reciprocal་དེ་རེད། ཁོ་གཉིས་ཆབ་སྲིད་ཀྱི་འབྲེལ་བ་དེ་རེད། འདི་འདྲ་འགྲོ་གི་རེད། འདུག་སེ་མ་ལོ་ཚིགས་བང་ཁྲིན་ལབ་གི་ཡོད་ད་ངས་རེད་བ། དེ་རེད། དེ་ནས་1954གི་ལོ་ལ། ང་ཚོ་སྐད་གྲགས་ཆེན་པོ་དེ་གི་Sino Indian Panchsheel་གི་ཆིངས་ཡིག་འདི་བརྒྱབ་པ་རེད་བ། ཆིངས་ཡིག་དེ་གི་ནང་ལ་ག་རེ་རེད་ཚིག་ཆིངས་ཡིག་དེ་གི་ནང་ལ། ཆིངས་ཡིག་དེ་གི་ནང་ལ་རྒྱ་གར་གཞུང་གིས་བོད་རྒྱ་ཁོངས་རེད་ཟེར་ཏེ་ངོས་འཛིན་བྱས་དང་པོ་དེ་རེད་བ། Tibet a part of China་དེ་རེད་བ། ཚིག་དེ་རེད། བྱས་ཚར་བ་རེད། འགྲེལ་པ་དེ་རེད། རེད་བ། དེ་གི་བྱས་ནས་1956་གི་ལོ་ལ། སྐྱབས་མགོན་རིན་པོ་ཆེ་དང་པཎ་ཆེན་རིན་པོ་ཆེ་སྐུ་འཁོར་དེ་གྱད་དེ་རྒྱ་གར་ལ་སངས་རྒྱས་མྱ་ངན་ལས་འདས་ནས་ལོ་2500་འཁོར་བའི་དུས་དྲན་དེ་གི་བརྩི་སྲུང་གི་སྐབས་ལ་རྒྱ་གར་གཞུང་གིས་སྐུ་མགྲོན་བྱས་ནས་སྐྱབས་མགོན་རིན་པོ་ཆེ་དང་པཎ་ཆེན་རིན་པོ་ཆེ་གདན་ཞུ་བྱས་ནས་ཕེབས་ཡོད་རེད་བ། དེ་དུས་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ད་50་ནས་56་བར་དུ་ལོ་6་ཡས་མས་ཅིག་གི་མཉམ་རིང་ལ། དོན་ཚན་17་གཞི་ལ་བཞག་པའི་ཐོག་ནས་རྒྱ་ནག་དང་མཉམ་དུ་ལ་མཉམ་མཐུན་བྱེད་ཡག་གི་འབད་རྩོལ་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་ལྷག་བསམ་རྣམ་དག་གིས་གནང་ཡོད་རེད་དེ། དེ་ལ་དཔེ་དེ་རྒྱ་མི་གིས་དཔེ་དེ་གཡོ་སྒྱུ་ཁྲམ་གསུམ་དང་གཅིག་ངོ་ལྐོག་གི་ལས་ཀ་རྐྱང་རྐྱང་མ་གཏོགས་པའི་དངོས་ཡོད་ཀྱི་དོན་དམ་གྱི་ཐོག་ལ་ལག་ལེན་འཁེལ་ཡག་གི་གནས་སྟངས་ཅིག་རྩ་ནས་མ་གཟིགས་པ་ཡིན་ཙང་། ཨ་ནི་ད་ཕལ་ཆེར་རྒྱ་གར་རང་ལ་བཙན་བྱོལ་བྱས་ནས་བཞུགས་དགོས་མེད་འགྲོ་དགོངས་ནས། དེའི་ཐུགས་འདོད་བསྟན་ཡོད་རེད་བ། བཞུགས་ཡག་གི་འདོད་པ་ཅིག་བསྟན་པ་དེ་ལ། དེའི་གི་སྐབས་ལ་ནེ་རུ་ག་རེ་ལབ་ཡོད་རེད། དེ་རེད། ནེ་རུ་གི་དེ་རེད། འདི་ཡང་ཕྱག་དེབ་འདི་གི་ནང་ལ་འདུག་བ། ཕྱག་དེབ་འདི་གི་ཤོག་གྲངས་21་དེ་འདུག་བ། དེ་གི་ནང་ལ། He was empathetic ཟེར་དེ་ནས་མ་རེད། He དེ་ནེ་རུ་ལ་ཟེར་བ་རེད། དེ་མ་བོད་སྐད་ལ་བསྒྱུར་ཡོད་ན་འདུག་གི་རེད་ཟེར། གང་ལྟར་ནེ་རུ་མཆོག་གིས་གསལ་པོ་དང་ནན་པོ་བྱས་ནས་གསུང་ཡས་ལ་ག་རེ་ཟེར་ན། མཆོག་གིས། རྒྱ་གར་གྱིས་ཁྱེད་བོད་རྣམ་པར་རོགས་སྐྱོར་བྱེད་ཐུབ་ཀྱི་མ་རེད། འདི་གསལ་པོ་བྱས་ནས་གསུངས་འདུག་བ། དེ་འདྲ་ཡིན་ཙང་ཁྱེད་རང་ཡུལ་ལ་ཕྱིར་ལོག་ནས་དོན་ཚན་17་གཞིར་བཞག་པའི་ཐོག་ནས་བོད་རྒྱ་མཉམ་གནས་ཐུབ་ཐབས་ཀྱི་བྱེད་ཤོག་ཟེར་ནས་ནེ་རུ་གིས་ད་ག་གསུངས་པ་རེད་བ། ཁྱེད་རང་ཕར་ལོག་ཤོག་ལོག་ནས་རྒྱ་མི་མཉམ་དུ་ལ་དོན་ཚན་17་གྱི་གཞི་ལ་བཞག་པའི་ཐོག་ནས་ཨ་ནི་རྒྱ་མི་དང་མཉམ་གནས་ཐུབ་ཐབས་ཀྱི་འབད་རྩོལ་བྱེད་ཤོག་ཟེར་ལབ་རེད། ད་འདིའི་ནང་ལ་དོན་ཚན་17་གྱི་སྐོར་འདི་ད་ལྟ་ཕྱག་དེབ་འདི་གི་ནང་ལ་ལུང་ཅིག་དྲངས་འདུག་བ། འདི་ཡང་ཤེས་དགོས་རེད། དོན་ཚན་17་གྱི་ནང་ལ་ཡང་རྒྱ་མི་གིས་ག་རེ་ལབ་ཡོད་ཟེར་དུས་གཡོ་སྒྱུ་ཁྲམ་གསུམ་རྐྱང་རྐྱང་རེད། རྒྱ་མིས་དོན་ཚན་17་གྱི་ནང་ལ་ཡང་བོད་སྲིད་གཞུང་ས་གནས་སྲིད་གཞུང་རང་འཇགས་བསྡད་ཀྱི་རེད་ཟེར་ལབ་ཡོད་རེད། དེ་འགྱུར་བ་གཏང་གི་མ་ཡིན་ཟེར་ལབ་ཡོད་རེད། བོད་ཀྱི་ནང་ལ་ཨ་ནི་དམངས་གཙོ་དེ་ཁོ་ཚོ་དམངས་གཙོའི་བཅོས་སྒྱུར་ཟེར་ཚིག་དམངས་གཙོ་རེད་དེ་དོན་དག་དེ་དམར་པོའི་བཅོས་སྒྱུར་ཟེར་གྱི་ཡོད་རེད། ཀོ་མུ་ནིསི་དམར་པོའི་བཅོས་སྒྱུར་བྱེད་ཀྱི་མེད་ཟེར་རེད། གལ་སྲིད་བྱེད་དགོས་ཀྱི་འདུག་ན་ཡང་མི་མང་དང་མཉམ་དུ་བསྟུན་ནས་བྱེད་ཀྱི་ཡིན་ཟེར་རེད། བོད་གཞུང་གི་སྲིད་གཞུང་དང་ལམ་ལུགས་སྔ་མོ་ཡོད་པ་དེ་གྱད་དེ་ཇི་སྲིད་རང་གནས་གནས་ཀྱི་རེད་ཟེར་ལབ་ཡོད་རེད། དེ་གྱད་ཚང་མ་གནས་རེད། བྱས་ཙང་ད་ག་རང་དོན་ཚན་17་གྱི་ནང་ལ་ག་རེ་ཡོད་པ་དེ་ཇི་བཞིན་པ་ལག་ལེན་ལ་འཁེལ་བསྡད་ཡོད་ནའི་ཞེ་པོ་རང་སྡུག་ག་རང་ཡོད་མ་རེད། དེ་ཡང་ཡོད་མ་རེད་པ། དེ་གྱད་གཞི་ལ་ཚང་མ་བྱེད་ཤོག་ཟེར་དེ་ནེ་རུ་གི་གསུང་ཡ་གཅིག་དེ་རེད། དེ་དང་མཉམ་དུ་ལས་སྐྱབས་མགོན་རིན་པོ་ཆེ་དེ་56་ལ་རྒྱ་གར་ལ་ཕེབས་བསྡད་པའི་སྐབས་ལ་ཨ་ནི་མའོ་ཙེ་ཏུང་དང་མའོ་ཙེ་ཏུང་གི་སྲིད་གཞུང་ལ་ཨ་ནི་ཞེད་སྣང་ག་རེ་ཡོད་ཟེར། ཨོ་ད་སྐྱབས་མགོན་རིན་པོ་ཆེ་ཕྱི་ལོགས་ལ་རྒྱ་གར་ལ་ཕེབས་ཚར་བ་ཡིན་ཙང་ད་ཕར་བོད་ལ་ལོག་གི་མ་རེད་བསམ་པའི་ཞེད་སྣང་ཞེ་པོ་ཡོང་བ་ནི་ཡིན་ཙང་། ཨ་ནི་འདི་ཤོག་གུ་24་གི་ཡིག་ཕྲེང་12་དེ་ལོ་དེ་དེབ་ཆ་དེ་འདིའི་ནང་ལ། ཅང་ཝེ་ལན་ཛུ་ཝེ་ལན་ཡིན་ན་ག་རེ་དེ་རེད། ཁོ་འདི་མ་རེད། Prime Minister PM རེད་བ། ཁོ་ཆེད་དུ་མངགས་ནས་རྒྱ་གར་ལ་ཡོང་ནས་ཁོས་གི་ནེ་རུ་ལ་ག་རེ་ལབ་ཡོད་ཟེར་དུས། ཏཱ་ལའི་བླ་མ་ལ་རྒྱ་གར་ལ་བསྡད་ཆོག་ཡ་གི་ཨ་ནི་ག་རེ་ཟེར་དགོས་རེད། དེ་མ་བྱས་ན་ཆོག་མཆན་གནང་བ་མ་སྤྲད་ན་རེད་བ། ཨེ་སི་ལམ་རེད་བ། མ་སྤྲད་ནས་མ་སྤྲད་པ་བྱས་ནས་ཁོ་རང་ཕྱི་ལོགས་ཕར་བོད་ལ་བཏང་གིན་བཏང་ན། ཕལ་ཆེར་ང་ཚོས་རྒྱ་ནག་གཞུང་གིས་ཨ་ནི་ག་རེ་ཟ། མེག་མོ་ཧན་ལ་སིམ་ལའི་ཆིངས་ཡིག་གི་མེག་མོ་ཧན་གྱི་ལའིན་དེ་གྱད་དེ་ས་ཐིག་འདི་ཕལ་ཆེར་ང་ཚོས་ངོས་ལེན་གྱི་ཡིན་མདོག་མདོག་ཅིག་གི་ཨོ་ཕར་སྤྲད་ཡོད་རེད། དེ་འདྲས་ཀྱི་ཐབས་ཤེས་བྱས་ཡོད་རེད། བྱས་ཙང་དེ་འདྲས་ཐབས་ཤེས་བྱས་བསྡད་པ་ཡིན་ཙང་ནེ་རུ་རྒྱ་གར་ངོས་ནས་ཡང་ཨ་ནི་སྐབས་དེ་གི་སྐབས་ལ་སྐྱབས་མགོན་རིན་པོ་ཆེ་བཙན་བྱོལ་ལ་རྒྱ་གར་གྱི་ས་ཐོག་དེ་ཕེབས་མེད་ན། བོད་མི་གཞན་དག་སུ་གཅིག་སླེབས་ཡོད་ན་ཕལ་ཆེར་100%་ཐམ་པ་བཏང་གི་མེད་པ་ཅང་ཡང་མེད་པ་དེ་གསལ་པོ་གཅིག་ཡོད་རེད། དེ་གའི་ཐོག་ནས་ར་འགྲིག་རེད། ད་དེ་ལས་གསལ་བ་ག་རེ་ཡོད་ཟེར་ན་དེ་རེད། དེ་ལས་གསལ་བ་ག་རེ་ཡོད་ཟེར་དུས། དེ་གི་སྔོན་ལ་59་གི་སྔོན་ལ་རྒྱ་གར་ལ་སླེབས་བསྡད་མཁན་གྱི་བོད་པའི་ཚོང་པ་དང་ཨ་ནི་གནས་སྐོར་བ་དེ་འདྲ་མང་པོ་རྡོ་རྗེ་གླིང་དང་ཀ་ལོན་སྦུག་ཁོངས་ལ་མང་པོ་ཡོད་རེད། དེ་གྱད་དེ་ལ་ཨ་ནི་རྒྱ་གར་ལ་བསྡད་བསྡད་ཡོད་པ་ཡིན་ཙང་ཁོང་ཚོ་དེ་གྱད་དེ་ལ་དེང་སང་ང་རང་ཚོ་ལ་RC་སྤྲད་པ་ནང་བཞིན། Residential Permit་སྤྲད་པ་ནང་བཞིན་ཁོང་ཚོ་དེ་གྱད་དེ་ཡང་རྒྱ་གར་ལ་གནས་སྡོད་བྱེད་ཆོག་ཡ་གི་Residential Permit་སྒང་ལ་བསྡད་ཡོད་རེད། རེད་བ། Residential Permit་འདི་ཧ་གོ་རེད་བ། ང་ཚོ་1860་ཡས་མས་ཅིག་གི་British་སྐབས་ཀྱི་ཁྲིམས་རེད་བ། ཁྲིམས་རེད། དེ་ཕྱི་རྒྱལ་གྱི་མི་སྣ་རྒྱ་གར་གནས་སྡོད་བྱེད་མཁན་དེ་གྱད་དེ་ལ་དེའི་ཁྲིམས་དེ་གཞི་བཟུང་སྒང་འགྲོ་གི་ཡོད་རེད་བ། འོ་དེ་ག་རེ་ཟ། གནས་སྡོད་བྱེད་བསྡད་མཁན་དེ་གྱད་དེ་ལ་བོད་མི་ཚོང་པ་དང་གནས་སྡོད་བྱེད་བསྡད་མཁན་དེ་གྱད་དེ་རྩ་ནས་RC་སྤྲད་བཞག་པ་ཡོད་བསྡད་མཁན་དེ་གྱད་དེ་RC་ཚང་མ་ཕྱིར་འཐེན་བྱས་ནས་ཕྱིར་ག་རེ་ཟེར་དགོས་རེད། འདི་བྱས་ནས་ཕྱིར་ལེན་བྱས་ནས་རེད་བ། ཕྱིར་ལེན་བྱས་ནས་ཨ་ནི་བོད་མི་འདི་གྱད་འདི་ བོད་ལ་ཕར་སང་ཉིན་ལོག་གི་རེད་གནངས་ཉིན་ལོག་གི་རེད་ཟེར་ཡ་གི་དེ་འདྲས་ཀྱི་གནས་སྟངས་ཅིག་བྱུང་པ་འདི་རྒན་རབས་ཚང་མས་ལབ་ཀྱི་འདུག་དངོས་ཡོད་གནས་སྟངས་རེད་འདུག་དེ། དེ་ལ་སླེབས་བསྡད་མཁན་དེ་གྱད་དེ། ཨར་སི་སྤྲད་བསྡད་མཁན་དེ་གྱད་དེ་ཡང་ཨར་སི་ཕྱིར་བསྡུ་བྱས་ནས་ཕར་སང་ཉིན་གནངས་ཉིན་གྱི་ལོག་ཡ་གཅིག་གི་གནས་སྟངས་ཅིག་ཡིན་ན་གསར་པ་ཡོང་མཁན་ག་པར་བཏང་གི་རེད། དེ་ཨན་ཌར་སི་ཊུཌ་རེད་བ། གསར་པ་བཙན་བྱོལ་སླེབས་ཡོང་མཁན་བཏང་གི་མ་རེད་བ། ད་ལྟ་བཏང་གི་མེད་པ་དེ་བརྒྱ་ཆ་100་ཐམ་པ་དེ་ནས་ཐག་ཆོད་ཀྱི་འདུག་བ། གནས་སྟངས་དེ་རེད། གནས་སྟངས་དེ་འདྲ་གཅིག་གི་འོག་ལ་སང་ཉིན་ལོག་གི་རེད་གནངས་ཉིན་ལོག་གི་རེད་ཟེར་ཡ་གི་གནས་སྟངས་གཅིག་གི་སྐབས་དེ་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་སྐུ་འཁོར་དང་བཅས་པ་དེ་རྗེས་རྒྱ་གར་མི་ས་མཚམས་ལ་ཕེབས། ཨ་ནི་ད་སྐྱབས་མགོན་རིན་པོ་ཆེ་གི་ཞལ་རས་ད་ག་རུ་སྐུའི་གཟི་བརྗིད་དང་ཨ་ནི་མཚན་གནས་བསྟན་ནས་ཨ་ནི་རྒྱ་གར་གཞུང་གིས་སྐྱབས་མགོན་རིན་པོ་ཆེ་སྐུ་འཁོར་དེ་རྗེས་དེ་རྒྱ་གར་ལ་ཕེབས་ཆོག་ཡ་གི་ཆོག་མཆན་གནང་པ་དེ་དང་མཉམ་དུ་ལ། དེ་དང་མཉམ་དུ་དེ་དང་མཉམ་དུ་ལ་ཨ་ནི། རྒྱ་གར་ལ་ཡོད་མཁན་ཁོང་ཚོ་དེ་གྱད་ཨར་སི་དེ་གྱད་དེ་ཡང་ཕྱིར་འཐེན་བྱས་པ་ཕྱིར་བསྡུ་བྱས་པ་དེ་གྱད་ཚུར་ལོག་ཨ་ནི་དེ་ཙམ་མ་ཟད་པའི་རྒྱ་བལ་འབྲུག་གསུམ་གྱི་ས་མཚམས་དེ། སྐབས་དེ་ནས་བྱས་ནས་39 59གི་ཟླ་བ་3པའི་ཏ་རིག་39 31ཡས་མས་ཚུན་ནས་རྒྱ་བལ་འབྲུག་གསུམ་གྱི་ས་མཚམས་དེ་བོད་མི་བཙན་བྱོལ་བ་ལ་སྒོ་མོ་ཕྱེ་འདུག་བ། བཙན་བྱོལ་བ་ཡོང་མཁན་ང་ཚོ་རྒྱ་བལ་འབྲུག་གསུམ་ཡོང་མཁན་དེ་གྱད་མང་པོ་མང་ཆེ་དེ་བལ་པོ་བལ་ཡུལ་བརྒྱུད་ནས་འབྲུག་བརྒྱུད་ནས་མ་གཏོགས་ཚང་མ་རྒྱ་གར་རང་ལ་ཤར་རྒྱག་ཡོང་མཁན་མ་རེད་བ། དེ་གྱད་ཚང་མ་སླེབས་ཡོང་དུས་སུ་གཅིག་གིས་བཀག་འགོག་མ་བྱས་པ་བཏང་ཡ་དེ། དེ་རེད། སྐྱབས་མགོན་རིན་པོ་ཆེ་དེ་ཆིབས་བསྒྱུར་ཐུབ་པ་དེ་གི་བཀའ་དྲིན་རེད། ཉག་གཅིག་དེ་བྱུང་སོང་ཨ། དེ་རེད། བྱས་ཙང་ད་དེ་ཡིན་ཙང་གལ་སྲིད་སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་གནང་མེད་པ་བྱས་གནང་མ་ཐུབ་པ་ན། བོད་པའི་བཙན་བྱོལ་དེ་གྱད་རྒྱ་གར་ལ་རྒྱ་བལ་འབྲུག་གསུམ་ལ་སླེབས་ཐུབ་ཡ་མེད་པ་དེ་ཕལ་ཆེར་གསལ་པོ་རེད། གསལ་པོ་རེད། གལ་ཏེ་གཉིས་མེད་རེ་ཟུང་རེ་ཟུང་རེ་ཟུང་རེད་བ། ཐར་ཡོད་ན་ཡང་། ཐར་བ་དེ་གྱད་འདི་གིས་ཨ་ནི་རྒྱ་བལ་འབྲུག་གསུམ་ལ་སླེབས་ནས་ང་ཚོ་སྐྱབས་མགོན་རིན་པོ་ཆེ་གི་ཞབས་འོག་ལ་ཚུད་ནས་ཨ་ནི་ཅིག་བོད་ཀྱི་ག་རེ་ཟེར་ཚང་མས་ཅིག་དཔེར་ན་བོད་ཀྱི་བླ་ཆེན་ཁག་དང་ཅིག་བླ་མ་དགེ་བཤེས་ལ་སོགས་པ་དེ་གྱད་དང་ཚུར་ཕྱི་ལོགས་ལ་ཕེབས་དེ་ཉིད་དེ་གྱད་དེ་ཨ་ནི་མཛད་པ་འཕྲིན་ལས་རྒྱས་ཐུབ་ཡས་འདི་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་ག་རེ་ཟེར་རེད་ཞབས་འོག་ལ་དེ་གི་ཨ་ནི་ག་རེ་ཟེར་རེད་ཐུགས་རྗེ་གཟི་བརྗིད་ལ་བརྟེན་ནས་མཛད་འཕྲིན་རྒྱས་པ་རེད་བ། བྱས་ཙང་བོད་མི་བཙན་བྱོལ་བ་དང་པོ་རྒྱ་གར་ནང་ལ་རྒྱ་བལ་འབྲུག་གསུམ་ལ་སླེབས་ཐུབ་ཡ་དཀའ་ལས་ཁག་པོ་རེད། གལ་སྲིད་སླེབས་ཏེ་ཐུབ་མཁན་བྱུང་ཡོད་ན་ཡང་དེ་གྱད་དེ་སོ་སོའི་འཚོ་གོས་གཏོང་རབས་ཅིག་ཆར་ཕྲན་བུ་ཡག་ཙམ་འགྲིག་ཙམ་འགྲིག་ཙམ་རབས་བྱུང་ཡོད་ན་ནི་ཡོད་ཀྱི་རེད་མ་གཏོགས། བཙན་བྱོལ་གྱི་སྤྱི་ཚོགས་འདི་གི་ནང་ལ། ཨ་ནི་ང་ཚོ་དགོན་པ་དགེ་འདུན་གྱི་སྡེ་ད་ག་ཚོད་ཚུགས་ཐུབ་ཡས། བོད་ཀྱི་ཆོས་དང་རིག་གཞུང་འཛིན་སྐྱོང་སྤེལ་གསུམ་བྱེད་ཐུབ་ཡས་ཀྱི་འདི་འདྲས་ཀྱི་གཞི་རྩ་ཚུགས་ཐུབ་ཡས་དེ་བརྒྱ་ཆ་100་ཐམ་པ་ཡོང་རྒྱུ་མེད་པ་དེ་ཐག་ཆོད་ཚར་རེད། དེ་ཐག་ཆོད་ཚར་རེད། དེ་ལྟ་སྟངས་གཅིག་རེད། བྱས་ཙང་ལྟ་སྟངས་འདི་རེད་དེ་ད། སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་གནང་ཐུབ་པ་དེ་གི་སྟེང་ནས། བོད་མི་སྟོང་ཕྲག་80་ཐམ་པ་གཅིག་ཡས་མས་གཅིག་ང་ཚོ་བཙན་བྱོལ་སླེབས་པ་རེད། དེ་གི་ནང་ལ་ཡོད་མཁན་གྱི་བླ་མ་དགེ་བཤེས་དང་ཨ་ནི་མཁས་པ་འདི་གྱད་དེ་གི་སོ་སོའི་མཁྱེན་པ་ཡོན་ཏན་དང་ག་རེ་ཡོད་པ་དེ་གྱད་དེ་ཨ་ནི་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་འོད་ཟེར་ལ་བརྟེན་ནས་ཚང་མའི་མཛད་པ་འཕྲིན་ལས་རྒྱས་ཐུབ་ཡ་ཅིག་བྱུང་བ་རེད། དེ་རེད། མཛད་པ་འཕྲིན་ལས་རྒྱས་ཐུབ་ཡ་ཅིག་དང་ཨ་ནི་བོད་མི་བཙན་བྱོལ་བོད་མི་གང་ལྟར་ཕྱི་རྒྱལ་ལ་རེད་བ། བཙན་བྱོལ་ལ་སླེབས་ནས་བཙན་བྱོལ་གྱི་མི་གི་ལུང་པ་ལ་ཨ་ནི་བོད་པའི་ཆོས་དང་རིག་གཞུང་འཛིན་སྐྱོང་ཨ་ནི་བརྟན་པོ་ཚུགས་ཐུབ་ཡས་ཀྱི་རྩ་བ་ཚུགས་ཐུབ་ཡས་ཅིག་བྱུང་པ་ཙམ་མ་ཟད་པའི་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡང་བོད་དང་བོད་མི་རིགས་ཀྱི་ཆོས་དང་རིག་གཞུང་བཅས་པ་དེ་གྱད་དེ་སྔར་རྒྱུས་མངའ་མེད་མཁན་གྱི་ས་ཁུལ་དེ་གྱད་དེ་ལ་ཡང་ཨ་ནི་ད་ལྟ་རྦད་དེ་ས་དར་རྡོ་དར་བྱས་ནས་བྱེད་ཐུབ་ཡས་དེ་བྱུང་བ་རེད། དེ་ཡིན་ཙང་ད་དེ་བྱུང་བ་འདི་ད་དེ་མའོ་ཙེ་ཏུང་གི་ལབ་ཡས་འདི་གཅིག་ལྟ་དང་དེ་རེད། ད་ག་རང་རེད། འདི་ཕྱོགས་འདི་རེད། ད་འདི་ཕྱོགས་གཅིག་ད་ལྟ་ཆགས་ཐུབ་འདི་ནང་ལ་འདུག་མའོ་ཙེ་ཏུང་གིས་འདི་ངས་སྔོན་མ་ངས་ཁ་གོ་སོང་། འདི་ནང་ལ་སུ་བྲིས་གནང་འདུག 1959ལ་ཨ་ནི་བོད་བསྟན་པ་ཆབ་སྲིད་དང་བཅས་པ་རྒྱལ་ཁབ་ཡོངས་རྫོགས་འདི་རྒྱ་ནག་དབང་ལ་ཤོར་བ་འདི་ད་འདི་རེད། འདི་ང་ཚོ་འདི་རེད། ཤོར་བ་ཡིན་ཙང་ཨ་ནི། རྒྱ་ནག་ལ་རྒྱ་མིའི་གི་དམག་དང་དམག་དཔོན་གང་ལྟར་བོད་ལ་བཙན་འཛུལ་བྱེད་མཁན་ལྷ་ས་དེ་བོད་རྒྱལ་ཁབ་ཡོངས་རྫོགས་དབང་དུ་བསྡུ་མཁན་དེ་གྱད་དེ་གྱད་དེ་གནས་ཚུལ་བཟང་པོ་རེད་ཟེར་བ་བྱེད་དགོས་རེད་བ། ཁོང་ཚོ་ལ་གནས་ཚུལ་དེ་མའོ་ཙེ་ཏུང་ལ་དཔེ་སྐད་ལོག་ཆེན་པོ་བྱས་ནས་མར་བརྡ་ལན་སྐྱེལ་གྱི་རེད་བ། ང་ཚོས་བོད་ཆ་ཚང་དབང་དུ་བསྡུས་ཚར་བ་ཡིན། འདི་ནང་ལ་བྲིས་འདུག་བོད་ཆ་ཚང་དབང་དུ་བསྡུས་ཚར་བ་ཡིན། བོད་གཞུང་ཟེར་མཁན་དེ་གྱད་དེ་ཕྱིར་བསྡུ་བྱས་ཚར་བ་ཡིན། ཟེར་ནས་འདི་མར་ལན་སྐྱེལ་འདུག་བ། འདི་མ་གཏོགས་སྐྱེལ་ཡོད་མ་རེད་བ། འདི་ལན་སྐྱེལ་དུས་ཙམ་ནས་ཨ་ནི་མའོ་ཙེ་ཏུང་གིས་ཡར་ག་རེ་ལབ་ཤག་ཟེར་དུས་ཏཱ་ལའི་བླ་མ་ག་རེ་བྱས་སོང་ཟེར་དྲིས་པ་རེད་དེ། མར་ལན་སྐྱེལ་མཁན་ཚོ་གིས་བོད་ལེན་ཚར་བ་ཡིན། བོད་གཞུང་མེད་པ་བཟོས་ཚར་བ་ཡིན་དེ་ཟེར་ཡ་མ་གཏོགས་ཏཱ་ལའི་བླ་མ་སྐོར་ལ་ཁོང་ཚོ་བཤད་ཡ་ཡོད་མ་རེད་བ། བེཌ་ནིའུ་སི་མ་གཏོགས་གུཌ་ནིའུ་སི་བཤད་ཡ་མ་རེད། དེ་བཤད་ཀྱི་མ་རེད་བ། ཨ་ནི་མའོ་ཙེ་ཏུང་གིས་ཡར་དྲི་བ་དང་པོ་དེ་ག་རེ་དྲིས་སོང་དྲིས་དུས་ཙམ་ནས་ཏཱ་ལའི་བླ་མ་ག་རེ་བྱས་སོང་ཟེར་འདི་ཆ་དུས་བཏང་འདུག་ག་ད་ག་རེ་རེད། ཏཱ་ལའི་བླ་མ་ག་རེ་བྱས་སོང་ཟེར་དུས་ཙམ་ནས་ཨ་ནི་ཏཱ་ལའི་བླ་མ་ཨ་ནི་ཨེ་སི་ཀེབ་བྱས་སོང་། ཕྱི་ལོགས་ལ་བྲོས་བྱོལ་ཕེབས་ཚར་སོང་ཟེར་ནས་ཞུས་དུས་ཙམ་ནས་དེ་གི་ལན་མའོ་ཙེ་ཏུང་ཚིག་འདི་ག་རེ་འདི་རེད་ད། དེ་རེད། དེར་ག་རེ་ལབ་པ་རེད་ཟེར་དུས། We are lost ལབ་པ་རེད་ལབ་འདུག་ག་དེ་ང་ཚོ་ཤོར་རེད། དེ་དངོས་གནས་དེ་ད་ག་རེད། ང་ཚོ་ཤོར་རེད་ལབ་རེད། མའོ་ཙེ་ཏུང་དེ་རེད། ངེད་ཀྱི་ངོ་ཤེས་པ་དང་གྲོགས་པོ་དེ་འདྲའི་ར་ཤི་ཡ་གི་པྲོ་ཕེ་སར་དེ་འདྲ་ཡོད། ངོ་མ་ཁོང་ཚོས་ཀྱི་ང་ལ་ཅིག་ལབ་ཡ་དེ་དོན་དག་ད་ག་རང་རེད་ཤག་ཁོས་ག་རེ་གོ་སོང་ཟེར་ན་འདི་ཟེར་གྱི་འདུག་མའོ་ཙེ་ཏུང་གིས་ཨ་ནི་རྒྱ་ནག་དམར་པོའི་སྲིད་གཞུང་དེ་གྱིས་དེ་གི་ལམ་སྟོན་དང་དགེ་རྒན་དེ་ཡོངས་རྫོགས་དེ་ཨུ་རུ་སུ་གི་དམར་པོའི་དམར་ཤོག་ཚོགས་པ་རེད་པ། བྱས་ཙང་དམར་ཤོག་ཚོགས་པ་ཡིན་ཙང་ཨ་ནི་མའོ་ཙེ་ཏུང་གིས་བོད་ལེན་ཚར་བའི་རྗེས་དེ་ལ་ཁོས་གི་བོད་སྐད་ལོག་ཁ་ཁྱ་ཁྱ་རེད་པ་བྱས་ནས་སྐབས་དེ་གི་ཨུ་རུ་སུ་གི་སྲིད་འཛིན་ག་རེ་ད་ཀོ་རོ་ཤི་ཅོབ་ཡིན་ན་ག་རེ་ཞིག་མིང་ཡག་པོ་ཤེས་ཀྱི་མི་འདུག་ཁོ་ལ། ད་ཅིག་བཏང་པ་རེད་བྱས། ད་ག་རེ་བཏང་པ་རེད་ཟེར་དུས་ཨ་ནི་ངས་ད་བོད་ཆ་ཚང་ལེན་ཚར་བ་ཡིན། ངས་བོད་ཆ་ཚང་ལེན་ཚར་བ་ཡིན་ཟེར། དེ་ལབ་པ་དེ་ལ་ཕར་ཕྱོགས་དེ་གི་ཨུ་རུ་སུ་གི་སྲིད་འཛིན་དེ་གིས་དྲི་བ་ག་རེ་དྲིས་པ་ཟེར་དུས་ཨ་ནི་ཁྱོད་བོད་ཆ་ཚང་ལེན་ཚར་སོང་། ཏཱ་ལའི་བླ་མ་ག་རེ་བྱས་སོང་ཟེར་དེ་དྲིས་པ་རེད་བྱས། དེ་དུས་ཙང་ནས་ཨ་ནི་མའོ་ཙེ་ཏུང་ཏཱ་ལའི་བླ་མ་ཤོར་སོང་ཟེར་བ་ཟེར་ཕྱི་ལོགས་ལ། ཤོར་སོང་ཟེར་དུས་ཙང་ཨ་ནི་ཁོས་ལན་དེ་ག་རེ་ཟེར་དུས། ད་ད་ག་རེད། ད་ར་མའོ་ཙེ་ཏུང་གིས་We are lost རེད་བ། ཨ་ནི་ཨུ་རུ་སུ་གིས་དེ་ག་རེ་ཟེར་You are lost ལབ་པ་རེད་བྱས་རེད། དེ་དངོས་ཡོད་རེད་བ། ད་དངོས་ཡོད་དངོས་ཡོད་ད་ག་རེད། ད་དེ་སྐྱབས་མགོན་རིན་པོ་ཆེ་བཙན་བྱོལ་ལ་ཞབས་སོར་འཁོད་ཐུབ་པ་དེ་ལ་བརྟེན་ནས་ད་ལྟ་བོད་ཀྱི་རྩ་དོན་ད་ར་ང་ཚོ་གནས་སྟངས་གཅིག་པ་ཡིན་མཁན་གྱི་བཞི་ཡོད་བ། གནས་སྟངས་གཅིག་པ་ཡིན་མཁན་གཅིག་པ་རེད་བ། ང་ཚོ་གནས་སྟངས་དེ་དོར་དགོས་རེད་བ། སྡིངས་ཆ་གཅིག་གི་སྒང་ནས་འགོ་ཚུགས་རེད་བ་ང་ཚོ། གནས་སྟངས་གཅིག་པ་ཡིན་དེ་གཉིས་ཀྱི་སོག་པོ་ནང་སོག་ཨུ་གུར་ཤིན་ཅང་རེད་བ། ཨ་ནི་ག་རེ་ཟ་མན་ཇུ་རེད་བ། དེ་གྱད་དེ་དང་ང་ཚོ་བོད་པ་གནས་སྟངས་གཅིག་པ་ཡིན་པའི་གནས་སྟངས་གཅིག་པ་ཁོར་ཡུག་གཅིག་པ་ཡིན་པ་དེ་འདྲས་གཅིག་གི་གནས་སྟངས་གཅིག་ནས་ཡ་གནས་སྟངས་བྱུང་བའི་སྐབས་ལ་ད་ལྟའི་ཆ་ལ་བོད་ཀྱི་རྩ་དོན་དང་བོད་དོན་དེ་རྩ་བརླག་ལ་འགྲོ་རྒྱུ་ཕར་བཞག་ནས་དེང་སང་འཛམ་བུ་གླིང་གི་ཨིན་ཊར་ནེ་ཤ་ནལ་ཆ་འཛམ་གླིང་རྒྱལ་སྤྱི་གི་ནང་ལ་བོད་པའི་གནས་སྟངས་འདི་ད་ལྟའི་དེ་དེ་Tibetan issue still alive རེད་བ། དེ་རེད། དེ་ནི་བོད་ཀྱི་ཨ་ནི་ཆོས་དང་རིག་གཞུང་མི་རིགས་དང་རྒྱལ་ཁབ་དང་བཅས་པ་དེ་གྱི་སྔ་མོ་རྒྱུས་མངའ་མེད་མཁན་གྱི་འཛམ་བུ་གླིང་གི་ཨ་ནི་ས་ཁྱོན་ཚང་མ་ལ་དར་ཁྱབ་ཕྱིན་པ་ཕྱིན་བསྡད་པ་དེ་ཕྱིན་བསྡད་ཡོད་རེད། བྱས་ཙང་བོད་འདི་ད་ད་ལྟའི་ཆ་ལ་རྒྱ་ནག་གི་དམར་པོའི་སྲིད་གཞུང་འདི་གི་བོད་དང་བོད་ཀྱི་རྩ་དོན་འདི་རྒྱ་གར་གྱི་སྐད་ལ་ང་ཚོ་གཅིག་ཡོད་པ་ཚིག་གཅིག་गले की हड्डी ཟེར་དེ་རེད། མིད་པའི་ནང་གི་རུས་ཁོག་འདི་མར་ལ་མིད་རྒྱུ་བཏང་ཐུབ་ཀྱི་ཡོད་མ་རེད། ཡར་ལ་སྐྱུག་ཐུབ་ཀྱི་ཡོད་མ་རེད། བྱས་ཙང་འདི་ཁོས་མར་ལ་མིད་རྒྱུ་བཏང་ཐུབ་ཡ་རྩ་བ་ཉིད་ནས་ཡོད་མ་རེད། ད་འདི་བརྒྱ་ཆ་100་ཐམ་པ་ཚགས་ཆོད་པ་རེད། རེད་བ། བྱས་ཙང་ད་ལྟ་ང་ཚོའི་བོད་ཀྱི་རྩ་དོན་འདི་ད་ལྟ་བར་དུ་གསོན་པོ་གནས་ཐུབ་ཡས། བོད་བསྟན་པ་ཆབ་སྲིད་རྒྱལ་ཁབ་དང་བཅས་པ་དེ་གི་གནད་དོན་དེ་གྱི་ང་ཚོ་འཛམ་བུ་གླིང་ལ་ཨ་ནི་གཅིག་གི་འཛམ་བུ་གླིང་ལ་ཕར་ཤེས་རྟོགས་སྤེལ་ཐུབ་ཡས་གཅིག་དང་འཛམ་བུ་གླིང་གི་བོད་རྒྱུས་མངའ་ཡོད་ཐུབ་ཡས་ཆགས་ཐུབ་ཡས་འདི་ག་བ་བྱུང་བ་རེད་ཟེར་དུས་སྐྱབས་མགོན་རིན་པོ་ཆེ་ཉག་གཅིག་ཨ་ནི་ཞབས་སོར་འཁོད་ཐུབ་པ་དེ་གི་ཐུགས་རྗེ་བཀའ་དྲིན་རེད་བ། བྱས་ཙང་དེ་ཡིན་ཙང་ང་ཚོ་འདི་གྱི་དེ་གོང་ཅིག་ཁྲིད་དགོས་པ་རེད། ད་ལོ་རྒྱུས་འདི་གྱི་དེ་མ་གཏོགས་ད་ག་ཚོད་just general reading གི་སོར་འདུག་ཕྱིན་བཞག་ན་ཤེས་པ་ཤེས་པ་གི་ཚོགས་སྐྱེ་ཡག་མ་རེད་བ། འདི་གྱད་ཀྱི་བྱུང་རིམ་འདི་གྱད་དེ་སྔ་ཕྱི་གོ་རིམ་དུ་བྱུང་ནས་ཀོམ་པེ་ཊི་ཊིབ་བྱས་ནས་གནས་སྟངས་གཅིག་པ་ཡིན་པ་དེ་གྱད་དུ་མཚུངས་བསྡུར་བྱས་ནས་ཨ་ནི་འདྲ་འདྲའི་ནང་ནས་མ་འདྲ་བ་ང་ཚོ་ཆགས་སྟངས་དེ་ཅིག་ཤེས་ན་ཨ་ནི་ཨོ་ང་ཚོ་ཡག་ག་ཆགས་བསྡད་ཡོད་རེད། ཆགས་བསྡད་ཡོད་དུས་ཙང་ནས་ཨ་ནི་འདི་ག་འདྲས་བྱུང་ཤག་འདི་ལྟ་དགོས་རེད་བ། སུའི་བཀའ་དྲིན་ལ་བརྟེན་ནས་བྱུང་ཤག་རེད་བ། དེ་རེད། ད་འདི་གི་ནང་ལ་དངོས་གནས་དྲང་གནས་སྐྱབས་མགོན་རིན་པོ་ཆེ་དང་མཉམ་དུ་ཕེབས་བསྡད་མཁན་གྱི་བོད་མི་རྒན་རབས་མི་རབས་དང་པོ་དེ་གྱད་དེ་དངོས་གནས་དྲང་གནས་དེ་གྱད་དེ་གའི་ལྷག་བསམ་རྣམ་དག་དེ་གྱད་དེ་གའི་ཨ་ནི་དངོས་གནས་དྲང་གནས་ག་རེ་ཟེར་དེ་གྱད་ནང་ལ་ཕེབས་བསྡད་མཁན་ཆོས་བརྒྱུད་རིས་སུ་མ་ཆད་པའི་བླ་ཆེན་ཁག་དེ་གྱད་དེ་ཚང་མའི་མཛད་པ་འཕྲིན་ལས་རྒྱས་ཐུབ་ཡས་དེ་གྱད་དེ་སྐྱབས་མགོན་རིན་པོ་ཆེ་གི་སྐུ་གི་གཟི་བརྗིད་ཀྱི་འོག་སྐུ་གི་ཐུགས་རྗེ་ཉི་ཟེར་གྱི་འོག་ལ། ང་ཚོ་རྩྭ་ཤིང་ག་འདྲས་བྱས་ན་དྲོད་གཤེར་གཉིས་དེ་ཉུང་མཐའ་ལ་ཚང་དགོས་རེད་པ། དྲོད་གཤེར་གཉིས་མེད་པ་རྩྭ་ཤིང་ག་འདྲས་ཡིན་ན་སྐྱེ་གི་མ་རེད་པ། ང་ཚོ་བཙན་བྱོལ་བོད་མིའི་སྤྱི་ཚོགས་དང་བཙན་བྱོལ་དང་བོད་པའི་གནས་སྟངས་དེ་ད་ལྟ་འཛམ་བུ་གླིང་གི་འདི་གི་ནང་ལ་གནས་སྟངས་འདི་འདྲས་ཡོད་མཁན་དེ་སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་ཉི་འོད་ཟེར་ལ་བརྟེན་ནས་བྱུང་བ་དེ་ཚང་མས་མཁྱེན་གྱི་ཡོད་རེད། ཤེས་ཡང་ཤེས་དགོས་ཀྱི་རེད་མ་གཏོགས་དེ་ལ་མ་བརྟེན་པ་སུ་གཅིག་ཡོད་མ་རེད། ད་དེ་མེད་པ་ཤེས་དགོས་རེད་པ། འོ་འདི་གཅིག་ར་འཕྲོད་ཡ་འདི་དེབ་འདི་ད་ག་ཚོད་རི་ཌིང་ཀློག་བཞག་པ་ཅིག་མ་ཡིན་པ་དེ་གྱད་ཀྱི་བྱུང་རབས་འདི་གྱད་དུ་ཚུར་གུང་ཅིག་བསྒྲིགས་ན་ཨ་ནི་དངོས་གནས་དྲང་གནས་སྐྱབས་མགོན་རིན་པོ་ཆེ་ཏཱ་ལའི་བླ་མ་འདི་དང་སྐུ་ཕྲེང་13་པ་དང་14་པ་དེ་ཕྱོགས་གཅིག་ནས་དངོས་གནས་དྲང་གནས་བོད་བསྟན་སྲིད་ཀྱི་རྒྱལ་ཁབ་ཀྱི་དོན་དུ་བོད་དེ་བསམ་བཞིན་དུ་དུས་ཚོད་ཀྱི་ཁོ་རང་གི་གནད་འགག་གི་གོ་རིམ་དེ་བསྒྲིགས་ནས་སྐྱེ་བ་བཞེས་བསྡད་མཁན་ཅིག་ཡིན་པ་ཅིག་དང་། ད་ལྟའི་དགོས་མཁོ་དང་བསྟུན་ནས་རྒྱལ་བ་སྐུ་ཕྲེང་14་པ་ཆེན་པོ་དགུང་གྲངས་མཐོན་པོ་དེ་འདྲའི་བར་དུ་བཞུགས་ཡ་ཡིན་པ་དེ་གྱད་དེ་ཚང་མ་གུང་ཅིག་བསྒྲིགས་ནས་བལྟས་ན་ཨ་ནི་དངོས་གནས་ང་ཚོ་དེབ་འདི་སྐྱབས་མགོན་རིན་པོ་ཆེ་གི་མཛད་རྣམ་འདི་གྱད་འདི་ག་རེ་ཟེར་ལྗགས་ཀློག་གནང་ནས་ཨ་ནི་གནང་པ་དེ་མཉམ་དུ་འདི་དང་མཉམ་དུ་སྐྱབས་མགོན་རིན་པོ་ཆེ་ཕྱག་དེབ་འདི་ཙམ་མ་ཡིན་པའི་ད་ལྟ་འདི་གང་གི་རྩ་བའི་སྐྱབས་མགོན་རིན་པོ་ཆེའི་མཛད་རྣམ་ཕྱག་དེབ་གསུམ་ཆ་ ཆ་ཚང་ང་འདི་ཤེས་དགོས་ཡ་འདི་ཧ་ལས་པ་གལ་ཆེན་པོ་རེད། འདི་ཕྱག་དེབ་འདི་གཅིག་པོ་གི་མ་གཏོགས་གཞན་དག་གཉིས་འདི་ཞེ་དྲག་གི་འབྲེལ་བ་མེད་པའི་བཟོ་འདྲ་དེ་འདྲ་རྩ་བ་ཉིད་ནས་མ་རེད། ལྷག་པར་དུ་ཡང་དེབ་བར་མ་འདི། Freedom in Exile། འདི་བཙན་བྱོལ་བོད་མིའི་གི་ལོ་རྒྱུས་རེད་བ། བཙན་བྱོལ་བོད་མིའི་གི་ལོ་རྒྱུས་དེབ་འདི་ལས་ཡག་ཡོད་མ་རེད། རེད་བ། དེའི་གི་ནང་ལ་སྐྱབས་མགོན་རིན་པོ་ཆེ་མཛད་པ་འཕྲིན་ལས་གང་བསྐྱངས་པ་འདི་སྐྱབས་མགོན་རིན་པོ་ཆེ་མི་གཅིག་གི་མི་ཚེའི་ལོ་རྒྱུས་མ་རེད། འདི་བཙན་བྱོལ་བོད་མིའི་སྒྲིག་འཛུགས་བོད་ཀྱི་མི་རིགས་དང་བཅས་པའི་ཨ་ནི་ཡ་ཆད་འུ་ཐུག་ཐབས་ཟད་གནས་སྟངས་དེའི་ནང་ཕྱག་དེབ་ནང་ལ་གསུངས་འདུག་བ། 59གི་ལོ་ལ་ཨ་ནི་རྒྱལ་བ་རིན་པོ་ཆེ་རྒྱ་གར་ལ་ཐོག་མར་ཆིབས་བསྒྱུར་གནང་ཡོང་བའི་སྐབས་ལ་དགུང་གྲངས་25རེད། སྐྱབས་མགོན་རིན་པོ་ཆེ་དགུང་གྲངས་25ཡིན་པ། ཨ་ནི་བོད་པའི་གཏམ་དཔེ་ལ་ས་དང་གནམ་གཉིས་མ་གཏོགས་རྒྱུས་མངའ་མེད་པ། དེ་ལུང་དྲངས་གནང་ནས་བོད་པའི་གཏམ་དཔེ་ལ་ཡོད་པ་ནང་བཞིན་དངོས་གནས་དྲང་གནས་ཡ་གི་གནམ་སྔོན་པོ་དང་ས་ལྗང་གུ་འོག་གི་གང་གི་གནམ་དང་འོག་གི་ས་གཉིས་མ་གཏོགས་དངོས་གནས་རྒྱུས་མངའ་མེད། དེ་གཉིས་ཀྱི་གནས་སྟངས་ང་ཚོ་དེ་རེད་བ། དེ་ད་ག་རང་རེད་བ། གནས་སྟངས་དེ་འདྲས་གཅིག་ནས་ད་ལྟ་ང་ཚོ་དེ་བོད་པའི་གནས་སྟངས་དེ་ང་ཚོ་བཙན་བྱོལ་སྤྱི་ཚོགས་ལ་ལྟ་གི་ཡིན་ན་རེད། འཛམ་བུ་གླིང་ལ་བལྟས་ནས་ད་ལྟ་བོད་པ་མིང་མ་ཤེས་མཁན་མི་འདུག་སོ་སོའི་འཚོ་བ་ལ་བལྟས་ནས་ད་ག་རེད་བ། ང་ཚོ་སྔོན་མ་རྒྱ་གར་དང་སློབ་གྲྭ་ཡོད་དུས་ཙང་ནས་བོད་པ་ཟེར་དུས་कहाँ है ཟེར་ལབ་ཀྱི་རེད་བ། རྒྱ་གར་ཡིན་ན་གཞན་དག་ནི་कहाँ है ག་པར་ཡོད་རེད་ཟེར་ལབ་ཀྱི་འདུག་བ། འགྲིག་གི་འདུག་བ། དེ་རེད་བ། བདུན་ཅུ་དོན་གྲངས་ཀྱི་ནང་ལ་དཔེར་ན་ང་ཚོ་འདི་ཡིན་པ། བོད་དང་། བོད་རྒྱལ་ཁབ་དང་བོད་མི་རིགས་དང་དེ་འདྲས་ཀྱི་བོད་པའི་ཆོས་དང་དེ་འདྲས་ཀྱི་སྐོར་ལ་བྲིས་བཞག་མཁན་གྱི་ཕྱི་རྒྱལ་ཡུལ་ནུབ་ཕྱོགས་ཀྱི་སྐད་ལ་ཡོད་མཁན་གྱི་དེབ་མཛུབ་གུ་དེ་ལ་གྲངས་ཀ་རྒྱག་རྒྱུ་ཡོད་བ། རྒྱ་སྒོར་ར་ཁ་ཤས་ཡོད་ན་མ་གཏོགས། དེང་སང་འཛམ་བུ་གླིང་གི་སྐད་རིགས་ཕལ་ཆེ་བའི་ནང་ལ་ག་ཚོད་གོ་གོ་ལྟ་ཡ་འདུག་བ། དེ་ཚང་མ་མཛད་འཕྲིན་ཡོང་ཡ་འདི་སྐྱབས་མགོན་རིན་པོ་ཆེ་ཕྱི་ལོགས་ལ་ཞབས་སོར་འཁོད་ཐུབ་པ་དེ་གི་བཀའ་དྲིན་ཉག་གཅིག་དེ་ནས་ད་རང་གོང་དུ་བཤད་ཡང་རྒྱུ་དེ་མཐུད་དགོས་རེད། སྐྱབས་མགོན་གོང་ས་སྐུ་ཕྲེང་13པ་ཆེན་པོའི་དགོངས་པ་རྫོགས་ཡ་གི་དུས་ཚིགས་དེ་དང་སྐུ་ཕྲེང་14པ་དགོངས་པ་སྐུ་ཉིད་སྐུ་འཁྲུངས་ཡ་གི་དུས་ཚིགས་དེ་གཉིས་གཉིས་དེ་མཐུད་མཚམས་རྒྱག་དགོས་རེད། དེ་གལ་སྲིད་རིང་དུ་ཐུང་དུ་ཡོད་ན་ཨ་ནི་དེ་གི་བྱས་ཚང་མ། སྔ་མ་སྔ་མ་ཕྱི་མ་ལ་བརྟེན་དགོས་ཀྱི་ཡོད་ཡིན་ཙང་སྔ་མ་དེ་བྱུང་བསྡད་མེད་ན་སྔ་མ་དེ་ལ་བརྟེན་པའི་ཕྱི་མ་བྱུང་གི་རེད་བ། བྱས་ཙང་འོ་འདི་གྱད་ང་ཚོ་དེབ་འདི་ཀློག་པའི་སྐབས་ལ་གནས་སྟངས་འདི་གྱད་འདི་ཐུགས་ལ་བཞག་ན་ཡག་པོ་འདུག་བསམ་བསམ་རེད། འོ་འདི་ང་ལ་དེ་འདྲ་རེད་དྲན་སོང་བ། ཨ་ནི་དེ་འདི་ཁ་ལ་ཁྱེད་རང་གཅིག་བཤད་ན་ཡག་པོ་འདུག་ཟེར་དུས་ཙང་ན་ངས་འདི་གཅིག་བཤད་ན་གཅིག་བྱས་ན་རེ་ཟུང་རེ་ཟུང་ལ་ཐུགས་ཕན་གསོས་པ་ཡོད་སྲིད་ཀྱི་རེད། ཨ་ནི་མེད་ན་ང་ཚོ་ད་ཆུ་ཚོད་ཕྱེད་ཀ་ལྷག་ཙམ་ཕྱིན་པ་རེད། དེ་གི་དུས་ཚོད་འཕྲོ་བརླག་རེད། ཏག་ཏག་བཞག་གི་འདུག་བྱས་ན། ལགས་སོ་རྒན་ལགས། ཨ་ནི་དེ་རིང་ང་ཚོ་བཅར་འདྲིའི་ལས་རིམ་ཐོག་ཕེབས་བྱས་དུས་གལ་ཆེ་བའི་རྒྱབ་ལྗོངས་ལོ་རྒྱུས་ཁག་དུས་ངོ་སྤྲོད་གནང་བ་དེ་ལ་ཡང་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་བ་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་།